བཀྲ་ཤིས་བདེ་ལེགས། ད་རིང་ང་དྲི་བ་གཉིས་ཡོད། ཡིན་ན་ཡང་ངས་ཅིག་བོད་སྐད་ད་ཡོད་ཡག་པོ་དང་མེད་ཡིན་པ་སོང་ཙང་ང་ད་རིང་ཨིན་ཇི་ནང་ཤེས་ཀྱི་སོ། ངས་དྲི་བ་དང་པོ་དེ་འཇམ་དབྱངས་ནོར་བུ་ལགས་ཞུ་འདོད་ཡིན། From my current knowledge, there's internal conflict and divide among Tibetans regarding the topic of Rangzang and Umelam due to religion. For example, there's this notion that if you don't believe in Umelam, you are against the Dalai Lama. With that being said, my question is, why is religion still so heavily incorporated in the Tibetan government today when this is a political matter, especially when we are dealing with international secular governments that may not necessarily hold the same standards as Tibetans? ངའི་དྲི་བ་དེ། དྲི་བ་གཉིས་པ་དེ་དོན་གྲུབ་ལགས་ལ་ཞུ་ཡིན། I've seen many videos where people with different political standpoints have had debates, and they often bring up where their families in Tibet are from, and whether that be from Khampa, Uzang, Amdo. And so my question is, why is there a constant focus on where people's families come from in Tibet when discussing the topic of Tibetan politics? And how does this affect the united standpoint of the Tibetan peoples? What was that again? Sorry, apologies. Okay. Question to me on The question for you was, why is religion still so heavily incorporated in the Tibetan government today when this is a political matter, especially when we are dealing with international secular governments that may not necessarily hold the same standards as Tibetans? ད་མ་ཚད། You know, I think, how can I, ཨིན་ཇི་ནང་ངས་ལན་ཞུ་དགོས་པ། You know, we have real problems. And it's not a question of the fact that there's a conspiracy or anything. You know, there isn't really, right, in the Tibetan world. But the fact that people are taking the easy way out. In our world, we are scared of the Chinese. You know, and they see the whole Tibetan issue not moving forward, which of course it isn't in any way, but also because we are not pushing it. So primarily what we have is a question of apathy in the Tibetan world. སྔོན་མ་ནས་རེད། For a long while, the Tibetan world now, inside the Tibetan world, there's been a whole culture of victimhood. You know, after we came from Tibet into exile, there was a real pride in the fact that we had fought the Chinese. We had done things, right? Like, there was not only Chushi Gangdruk, but there was also people who had parachuted into Tibet. There was also the Mustang, we still had that. We had Chakrata, you know, who had not only fought, you know, like, they had even done great deeds during the Bangladesh war. But after a while, people began to get this whole idea that, you know, we are incapable of doing something. And there was all this talk about, you know, what good refugees we are. People were taking pride that we are refugees. And also, like, to some extent, once there was even an announcement from the Tibetan government that we are the best refugees in the world. And Lhasang Tshering, my comrade, he said, "This is disgraceful. You should not take pride in being a refugee or a good refugee. We have to go back home. We have to find our, you know, we shouldn't be refugees. We should get our country back." So there was a whole, and the thing is, it moved on from there. There's always this idea, question of non-violence. I am a person who believes in Gandhi. I believe non-violence is really important if we are dealing with governments which are responsive to non-violence. If that government is a democracy, if I can use that government's press, I can use the parliament, you know, there are many avenues for us to do something. Yes, we have to use this international kind of the support, you know. But in Tibet, we are facing a completely, not only authoritarian, but a totalitarian government. They're just going to wipe you out. The whole question of the whole idea of non-violence is ridiculous. So this is one of the problems we face, you know. This is why the whole thing has been stuck. People have been going back to it. And His Holiness, to a great extent, is a Buddhist monk. Of course he's not going to say, "Come out and, you know, join me, I'm going to jump from a plane." That's ridiculous, man. But we cannot also expect him to do that or even to say that. It's on a secondary level where we should be doing something else. You know, people who rescued the Dalai Lama from Lhasa didn't ask his permission. Because His Holiness wanted to deal with the Chinese. He really wanted, he believed in, you know, the Tibet Autonomous Region, བཙུགས་ཡ། He really believed in it. And it was genuine. His Holiness was not being cynical. Yeah. But the thing was, the majority of the Tibetans believed that he was in great danger. You know, and we brought him across. Right? So that's why even now, I think it's really important to have a nuanced view of the Dalai Lama. It is wrong to just condemn him on YouTube and, you know, just to say sort of silly things about it. Because he's a person working under tremendous kind of difficulties and constraints. At the same time, on political issues, like the question of Tibetan independence, he is wrong. Yet at the same time, His Holiness himself is a very, very intelligent person. That's why this morning I talked to you about what His Holiness said to me personally. Right? See, you know, like, it's really important for you to prove that Tibet was an independent country. Because it helps his case also. Which is quite, you know, it is a very wise statement. You know, so that's why to work with His Holiness is very difficult. He is not like some kind of leader who says, "Do this," and you do it, and he says, "Very good." His Holiness was working under tremendous constraints. That is also not because, you know, he's being cowardly or he's being silly. No, it is because of our culture. It is because of our whole religious culture, which is not His Holiness's fault. It is the fault of what we have created culturally up to now. So that's why I feel we have to have a, you know, in some ways, for me, even now, I really, I feel for His Holiness a lot. You know, I think he was a very young person. They made him sovereign of Tibet when he was age 15. What could you have done, any one of you, at age 15? Right? Aside from, you know, having an ice cream with your best friend, right? You know, no, seriously. And he was put in a tremendously difficult position. At the same time, the Chinese worked on it. And they are tremendously skillful. They carry out that, you know, the whole brainwashing idea. But the thing is, still, he survived. And for me, it's important. Some of you may think I'm wrong, but when he came to Dharamsala and we started the exile government together, like, ང་ཚོས་ཞབས་ཕྱི་ཞུ་ཐུབ་པ་དེ། I'm very proud. In a small way, I managed to do that. But I think, on the main, I do admire him tremendously. I have some kind of criticisms, and that everyone knows, right? And they don't like me for it. But on the main, I do admire him. I think, in spite of the tremendous constraints, tremendous difficulties that he faced, he has done a pretty good job. And that's why I have to say to His Holiness, རྒྱལ་བ་རིན་པོ་ཆེ། ང་ཚོ་ག་ཚོད་རེད། ག་རེ་ཞུ་གི་རེད། དེ་ནས་གཞན་དག་ཞུ་ཡ་གང་ཡང་མི་འདུག་ང་ཚོ་རྙོག་དྲ་མང་པོ་བྱུང་ན་ངས་སྐུ་མདུན་ཅིག་ག་ཚོད་རེད། སྐྱོན་བརྗོད་ཏོག་ཙམ་ཞུ་ཡོད་དགོངས་དག་དེ་ནས་མཐའ་མ་དེ་རྒྱལ་བ་རིན་པོ་ཆེ་ཨ་ནི་ཕྱག་ལས་གནང་བ་དེ་ང་ཚོ་བོད་དོན་ཐོག་ལ་གཞི་རུ་འདིའི་ཐོག་ནས་བསམ་བློ་ཞིག་བཏང་བ་ཡིན་ན་ཕྱག་ལས་ཡག་པོ་ཞིག་གནང་ཤག་ཐུགས་རྗེ་གནང་ཞུ་ཡ་ཡིན། Thank you very much, guys. ད་ལྟ་དེ་རེད་ཞིག་ད་ཁོ་རང་ང་དྲི་བ་བཏང་ཡ་དེ་ད་ཆོལ་ཁ་གསུམ་གྱི་གནས་སྟངས་བྱུང་ར་དེ་ལ་ཅིག་ཞེན་ཆགས་ར་བྱུང་ར་དེ་ང་ཚོ་ག་རེ་བྱས་ནས་ཤུགས་ཆེན་པོ་འཁྱེར་གྱི་ཡོད་རེད་གསུང་ཡ་དེ་རེད་བ་ཅིག་དེ་གྱི་དེ་ད་སྤྱིར་བཏང་ང་ཚོ་གི་ཆོལ་ཁ་གསུམ་ལ་ཡ་བྱུང་ར་དེ་ལ་ང་ཚོ་གི་ད་ངོས་འཛིན་ར་བ་དེ། ད་ནོར་བ་ཅིག་ཡོད་རེད། དེ་ག་རེ་ལབ་ན་ད་ལྟ་བོད་པའི་སྤྱི་ཚོགས་ནང་ལ་མང་པོ་ཅིག་གི་ལྟ་སྟངས་ལ་ཆོལ་ཁ་གསུམ་ལབ་དུས་ཧ་ལམ་མི་རིགས་གསུམ་ཡིན་པ་འདྲ་བོ་ཅིག་ལྟ་སྟངས་འདུག་བ། ཆོལ་ཁ་གསུམ་དེ་རྦད་དེ་ དང་པོ་བྱུང་དུས་ཁོ་རང་ད་མི་རིགས་ལབ་ན་སྤྱི་ཚོགས་རྦད་དེ་མ་འདྲ་བ་སོང་མིན་རྒྱུ་ཅིག་དེ་མ་རེད། ང་ཚོ་གི་དང་པོ་དེ་ངོ་ཤེས་དགོས་དེ་ག་རེ་ལབ་ན། ཆོལ་ཁ་གསུམ་ལབ་ཡག་གི་ཐ་སྙད་དེ་བྱུང་ནས་རྒྱུན་རིང་པོ་འགྲོ་གི་ཡོད་མ་རེད། ངས་ད་དུང་ཞུས་སོང་། 1253ལ་སོག་པོ་གིས་འགྲོ་མགོན་ཆོས་རྒྱལ་འཕགས་པ་ལ་བོད་དེ་ཚུར་ཕུལ་ནས་བོད་རང་བཙན་སླར་གསོ་བྱས་པ་རེད་ལབ་སོང་། ད་དེའི་སྐབས་ལ་ཆོལ་ཁ་ལབ་ཡག་གི་ཐ་སྙད་དེ་དང་པོ་བྱུང་སྟངས་དེ་དེ་ནས་བྱུང་ཡོད་རེད་བ། དེ་བྱུང་ཡག་དེ་ག་འདྲ་བྱས་ནས་བྱུང་རེད་ལབ་ན། འགྲོ་མགོན་ཆོས་རྒྱལ་འཕགས་པ་དེ་སོག་པོ་གི་བླ་མ་ལ་བསྟེན་པ་རེད། ཁོ་རང་གི་དབུ་བླ་ལ་རེད་ད། བླ་མ་ལ་བསྟེན་དུས་ཙམ་པ་ལ་འགྲོ་མགོན་ཆོས་རྒྱལ་འཕགས་པ་དེ་དུས་དཔེ་ལོ་གཞོན་གཞོན་རེད་ད། རྦད་དེ་ཕོ་གསར་ལོ་ཆུང་ཆུང་ཅིག་རེད། ཡིན་ན་དཔེ་ཡོན་ཏན་ཆེན་པོ། སློབ་སྦྱོང་ཆེན་པོ་ཞེ་པོ་ཡིན་དུས་ཙམ་པ་ལ། ཨ་ནི་སོག་པོ་ཀུབ་ལའི་ཁང་གིས་ཡིན་གཅིག་མིན་གཉིས་ཁྱོད་རང་ངའི་བླ་མ་བྱེད་དགོས་ཀྱི་ཡོད། ཁྱོད་རང་གིས་ང་ལ་དབང་གནང་དགོས་ཀྱི་ཡོད། དེ་འདྲ་ཞུས་པ་རེད། དེ་འདྲ་ཞུས་དུས་བོད་པ་གིས་ཁོ་དབང་གི་ཆོ་ག་གི་འགྲོ་སྟངས་ནང་ལོགས་ལ་དབང་ཅིག་ཞུས་ཚར་ན། དབང་ཞུ་མཁན་དེ་གི་བླ་མ་དེ་ལ་རྦད་དེ། ད་དགོང་དག་ཅི་གསུང་བཀའ་སྒྲུབ་ལབ་ན་འདྲ་ཞེ་པོ་ཅིག་དམ་ཚིག་གི་སྲུང་དགོས་ཀྱི་ཡོད་རེད་བ། དེ་བྱས་དུས་འགྲོ་མགོན་ཆོས་རྒྱལ་འཕགས་པ་གིས་ཁྱོད་རང་ང་རྩ་ནས་དབང་ཞུ་བ་ཡིན་ན་ཁྱོད་རང་གིས་དམ་ཚིག་སྲུང་ཐུབ་ཀྱི་མ་རེད། ཨ་ནི་དབང་དེ་ད་གནང་ནས་ཡོང་གི་མ་རེད་ལབ་རེད། ཡིན་ན་ལས་ཀུབ་ལའི་ཁང་གིས་ཨུ་ཚུགས་བརྒྱབ་བྱས་ནས་ཀུབ་ལའི་ཁང་དང་ཀུབ་ལའི་ཁང་ཁོ་རང་གི་བཙུན་མོ་ཡོད་རེད་བ། ད་རྒྱལ་མོ་གཉིས་ཀྱིས་ཨུ་ཚུགས་བརྒྱབ། དབང་དེ་གནང་རོགས་ཞུས་དུས་མཐའ་མ་དེ་ལ་འགྲོ་མགོན་ཆོས་རྒྱལ་འཕགས་པ་གིས་དབང་དེ་གནང་ཡ་ཁས་ལེན་གནང་། དེ་ཁས་ལེན་གནང་བའི་གི་ཆ་རྐྱེན་དེ་ལ་དོན་ཚན་ལྔ་ཆ་རྐྱེན་བཏང་ཡོད་རེད། ཧ་ལས་པའི་གྱོང་པོ་བྱས་ཡོད་རེད། དེ་དུས་བོད་དེ་སོག་པོ་གི་འོག་ལ་ཚུད་པ་མ་ཟད་ངས་ད་གིན་ལབ་པ་ནང་བཞིན་ཧང་ག་རི་བར་དུ་རྦད་དེ་དབང་སྒྱུར་བྱས་པ་རེད། པོ་ལན། ར་ཤི་ཡ། རྒྱ་ནག་ད་དེ་ཚང་མ་སོག་པོ་གིས་ཟ་བ་རེད་བ། དེ་འདྲའི་གི་སོག་པོ་གི་སྟོབས་ཤུགས་ཆེན་པོ་གི་རྒྱལ་པོ་དེ་ལ་བོད་པ་གི་ཕོ་གསར་ལོ་20རྩ་གྲངས་བྱེད་ཆོག་ཅེས་ཀྱི་ཕར་ཆ་རྐྱེན་གཏོང་བྱས་ནས་ཁྱོད་རང་ལ་ངས་དབང་གནང་དགོས་ཀྱི་ཡོད་ན་ཁྱོད་རང་གི་ཆ་རྐྱེན་དོན་ཚན་ལྔ་དེ་ཁས་ལེན་བྱེད་དགོས་ཀྱི་རེད་ཟེར་ལབ་པ་རེད། ཆ་རྐྱེན་དོན་ཚན་དང་པོ་དེ་ག་རེ་གཏོང་རེད་ཟེར་ན། ཁྱོད་རང་གིས་བོད་དེ་རྒྱལ་ལྡན་གྱི་རྒྱལ་ཁབ་ཅིག་ཡིན་པ་ཁས་ལེན་བྱེད་དགོས་ཀྱི་ཡོད་ཟེར། དང་པོ་དེ། དེ་ལབ་དུས་རྡོག་རྡོག་དེ་བོད་དེ་རྒྱལ་ཁབ་ཅིག་ཡིན་པ་ངོས་ལེན་བྱེད་དགོས་ཀྱི་རེད། གཉིས་པ་དེ། ནམ་རྒྱུན་དཔེར་ན་ད་ནང་ལ་བསྡད་པའི་སྐབས་ལ་ཨ་ནི་བླ་མ་དང་ད་རྒྱལ་པོ་གཉིས་མཉམ་དུ་བསྡད་དགོས་ན་བླ་མ་དེ་གང་ལ་བཞག་དགོས་ཀྱི་རེད། དེ་ཁོ་ཆོས་ཀྱི་འགྲོ་སྟངས་རེད་བ། བཞག་དགོས་ཀྱི་ཡོད། ཨ་ནི་བོད་ཀྱི་གནད་དོན་ལ་ཐུག་ཡོང་དུས་ཙམ་པ་ལ་ངས་ག་རེ་ལབ་ན་ཁྱོད་རང་གིས་དེ་བརྩི་འཇོག་བྱེད་དགོས་ཀྱི་རེད། རེད་བ། ཡིན་ན་སོག་པོ་གི་ཆབ་སྲིད་ཀྱི་ཐོག་ལ་ངས་ཇུས་གཏོགས་བྱེད་ཀྱི་མིན་ཟེར་བ། ལབ་ང་གི་ཐེ་ཇུས་མ་ཆོག་གྱིས། ད་དེ་འདྲ་གི་ཆ་རྐྱེན་ལྔ་གཏོང་ཡོད་རེད། ཧ་ལས་པའི་ཆ་རྐྱེན་ལྔ། ཆ་རྐྱེན་ལྔ་དེ་གཏོང་ས་དེ་ཡང་ག་འདྲ་བྱས་ནས་གཏོང་ཡོད་རེད་ཟེར་ན། སོག་པོ་གི་དེ་དུས་ཀྱི་རྒྱལ་པོ་དེ་ཀུབ་ལའི་ཁང་རེད་བ། ཀུབ་ལའི་ཁང་བྱས། ཀུབ་ལའི་ཁང་ཁོ་རང་གི་བཙུན་མོ་རྒྱལ་མོ་བྱས། འགྲོ་མགོན་ཆོས་རྒྱལ་འཕགས་པ་ཁོ་རང་ཚོ་གསུམ་ཀ་ཡོད་ས་ལ་རྒྱལ་པོ་གིས་ཁས་ལེན་བྱེད་ཀྱི་ནི། མཐའ་མ་དེ་ད་འགྲོ་མགོན་ཆོས་རྒྱལ་འཕགས་པ་གིས་ཀྱེ་རྡོ་རྗེ་ལབ་ཡག་གི་དབང་དེ་གནང་བ་རེད་བ། དེ་དབང་དེ་གནང་དུས་ང་ཚོའི་བླ་མ་དེ་ཚོ་གིས་དབང་གནང་དུས་ཅིག་ཕུལ་དགོས་འདུག་ཡ། དངུལ་འདྲ་བོ་མཎྜལ་འདྲ་བོ་ཕུལ་འདུག་ད་དེའི་བཟོ་འདྲ་བོ་དེ་ལ་འགྲོ་མགོན་ཆོས་རྒྱལ་འཕགས་པ་གིས་དབང་དང་པོ་དེ་གནང་དུས་བོད་ཁྲི་སྐོར་13ལབ་ཡག་དེ་ཕུལ་བ་རེད། བོད་ཁྲི་སྐོར་13ལབ་ཡིན་ན་མངའ་རིས་དེ་ཚུད་ཀྱི་ཡོད་མ་རེད། མངའ་རིས་རྒྱལ་རྒྱུད་དེ། དེ་ཕར་ཕུད་པའི་གི་ད་དབུས་གཙང་རུ་བཞི་གི་ཁྱབ་ཁོངས་ཡོད་ར། དེ་ཆ་ཚང་དབང་ཡོན་དང་པོ་ལ་ཕུལ། དེ་ནས་དབང་ཡོན་གཉིས་པ་དེ་ལ་ད་མདོ་ཁམས་སྒང་དྲུག་ལབ་ཡ་ཆོག་ར། ཁམས་དང་ཨ་མདོ་གི་ས་ཆ་དེ་ཡོངས་རྫོགས་འགྲོ་མགོན་ཆོས་རྒྱལ་འཕགས་པ་ལ་ཕུལ། དེ་འདྲའི་བྱས་བྱས་ནས་ད་བོད་ཀྱི་ཆ་ཚང་བ་འགྲོ་མགོན་ཆོས་རྒྱལ་འཕགས་པ་གིས། འགྲོ་མགོན་ཆོས་རྒྱལ་འཕགས་པ་ལ་ཀུབ་ལའི་ཁང་གིས་ཕུལ་བ་རེད། དབང་ཡོན་མཐའ་མ་དེ་གནད་འགག་ཆེན་པོ་ཞེ་པོ་ཆགས་ཀྱི་རེད། རྒྱ་ཡི་མི་ཡུར་ཆེན་མོ་ལབ་ཡ་ཅིག་ཕུལ་རེད། རྒྱ་ཡི་མི་ཡུར་ཆེན་མོ་ལབ་ན་ག་རེ་ལབ་ན། མི་ཡུར་ལབ་དུས་མི་རྒན་པ་དེ་ཚོ་ཧ་གོ་གི་རེད། ཡུར་བ་ལབ་དུས་ང་ཚོ་ཆུ་རྒྱུག་ས་དེ་ལ་ཡུར་བ་ལབ་ར། དེ་དུས་སོག་པོ་གིས་ག་རེ་བྱེད་ཀྱི་རེད་ཟེར་ན། རྒྱ་མི་སྡེབ་གསོད་བྱེད་ཀྱི་རེད། སྡེབ་གསོད། རྦད་དེ་རྒྱ་མི་གི་མི་རིགས་ཁོ་རང་རྩ་མེད་གཏོང་ཡག་གི་ཆེད་དུ། རྒྱ་མི་གི་མི་སྟོང་ཚོ་དང་སྟོང་ཚོ་སྡེབ་ལ་བསད་ཀྱི་ཡོད་རེད། ད་མི་གཅིག་གཅིག་བསད་དགོས་ན་མེ་མདའ་གི་མདེའུ་འཕྲོ་བརླག་འགྲོ་གི་ཡོད་རེད་བ། དེ་ཁོང་ཚོ་དཀའ་ལས་ཁག་གི་ཡོད་དུས་ག་རེ་བྱེད་ཀྱི་རེད་ཟེར་ན། ས་དོང་མར་བྲུ། མི་རྦད་དེ་རྒྱ་མཚོ་དང་རྒྱ་མཚོ་སྦས་ས་གི་ས་དོང་བྲུ། དེའི་ནང་ལ་མི་གསོན་པོ་ཁོ་རང་ས་ལ་སྦས་ཀྱི་ཡོད་རེད་བ། ཨ་ནི་མི་མགོ་གཏུབ་པ་ཡིན་ན་སྡེབ་ལ་མི་སྟོང་ཚོ་སྟོང་ཚོ་མགོ་གཏུབ་ནས་ཁྲག་ཁོ་རང་རྦད་དེ་གཙང་པོ་རྒྱུག་པ་ནང་བཞིན་རྒྱུག་ཡ་དེ་འདྲ་བཟོས་རེད། རྒྱ་ནག་ལ་མི་དེ། རྒྱ་ནག་གི་མི། རྒྱ་ནག་གི་སྤུ་གུ་བུ། ད་ལོ་12ནས་16དེའི་གཡས་གཡོན་དུ་རྦད་དེ་སྡེབ་གསོད་ཁོ་རང་བྱེད་ཀྱི་ཡོད་རེད་བ། དེ་འདྲ་བྱེད་ཀྱི་ཡོད་དུས་ད་འགྲོ་མགོན་ཆོས་རྒྱལ་འཕགས་པ་ལགས་ཀྱིས་དབང་གསུམ་པ་དེ་གནང་དུས་དེ་འདྲ་གི་རྒྱ་མི་རིགས་དམར་གསོད་བྱས་ཏེ་མཚམས་འཇོག་བྱེད་དགོས་ཀྱི་ཡོད་སོང་ནས། དེ་ནས་བཟུང་སྟེ་རྒྱ་མི་རིགས་དེ་སོག་པོ་གི་དམར་གསོད་བྱས་མཚམས་བཞག་པ་རེད། ངས་ནམ་རྒྱུན་བཤད་ཀྱི་ཡོད། ང་ཚོ་གི་རྒྱ་ལ་རྩོད་པ་རྒྱག་པའི་སྐབས་ལ་ད་ལོ་འགྱུར་བ་ཕྱིན་པ་རེད་མི་ཤེས། 2023ལ་འགྱུར་བ་ཕྱིན་ནས་ད་རྒྱ་གར་དེ་འཛམ་བུ་གླིང་གི་མི་འབོར་ཨང་དང་པོ་ཆགས་པ་རེད་བ། དེའི་སྔོན་ལ་ལོ་མང་པོ་རྗེས་ལ་རྒྱ་ནག་དེ་མི་འབོར་ཨང་དང་པོ་ག་བསྡད་པ་རེད་བ། རྒྱ་ནག་འཛམ་བུ་གླིང་གི་མི་འབོར་མང་པོ་ཆགས་ཡ་དེ་འགྲོ་མགོན་ཆོས་རྒྱལ་འཕགས་པའི་བཀའ་དྲིན་རེད། དངོས་གནས་ཁོ་རང་མིན་ད། འགྲོ་མགོན་ཆོས་རྒྱལ་འཕགས་པ་མེད་པ་ཡིན་ན་ཧ་ལམ་སོག་པོ་གི་རྒྱ་མི་རིགས་རྩ་མེད་གཏོང་ཡོད། ད་དེ་རྒྱབ་ལྗོངས་འགྲོ་འདི་རེད། དེ་འདྲ་བྱས་ནས་རྡོག་རྡོག་དེ་ཆོལ་ཁ་ལབ་ཡ་དེ། སོག་པོ་གིས་བོད་དེ་དུམ་བུ་གསུམ་ལ་བགོ་བཤའ་བརྒྱབ་ནས་ཨ་ནི་འགྲོ་མགོན་ཆོས་རྒྱལ་འཕགས་པ་ལ་ཚུར་ཕུལ་རེད་བ། དེ་གི་སྐད་ཆ་རེད། ཆོལ་ཁ་ལབ་ཡ་དེ་རེད་བ། ད་དེ་ལབ་དུས་ང་ཚོ་གི་ནམ་རྒྱུན་བཤད་ཀྱི་ཡོད་བ། དབུས་གཙང་དེ་ག་རེ་ཆོལ་ཁ་རེད། ཆོས་ཀྱི་ཆོལ་ཁ་རོ། མདོ་སྟོད་མི་ཡི་ཆོལ་ཁ། མདོ་སྨད་རྟ་ཡི་ཆོལ་ཁ་ལབ་གི་འདུག་ད་དེ་དེ་དུས་ཁོ་དབུས་གཙང་དེ་ལ་ཆོས་རྒྱ་ཆེན་པོ་བྱེད་ཀྱི་ཡོད་བ། ཆོས་ཀྱི་མཁས་པ་མང་པོ་ཡོད་བ་རོ། ཨ་ནི་ཁམས་ལ་མི་འབོར་མང་པོ་ཡོད་བ། མི་སྤུས་དག་པོ་ཡོད་བ། ཨ་ནི་མདོ་སྨད་ཀྱི་ཕྱོགས་ལ་རྟ་སྤུས་ཀ་ཡག་པོ་ཡོད་བ། རྟ་ཕོན་ཆེན་པོ་ཡོད་པའི་རྒྱུ་མཚན་གྱིས་འབྱུང་ཁུངས་ཀྱི་ཆ་ནས་དེ་འདྲ་གི་མིང་གསུམ་བཏགས་ཀྱི་ནི་ཚོ་ཕུལ་རྒྱུ་རེད་བ། དེ་རེད། དེ་རེད་མ་གཏོགས་ང་ཚོ་གི་ཧ་གོ་དགོས་དེ་ག་རེ་ལབ་ན། བོད་ཆོལ་ཁ་གསུམ་གྱི་མི་རིགས་གཅིག་རེད། ང་ཚོ་མི་རིགས་གཅིག་མི་རིགས་གཅིག་དེ་ག་ནས་བྱུང་བ་རེད། ཡུལ་ཡར་ཀླུང་ནས་སྤྲ་དང་སྤྲེའུ་ལས་བྱུང་བའི་བུ་མིའུ་གདུང་དྲུག་ལབ་ཀྱི་འདུག་ང་ཚོ་མི་རིགས་གཅིག་ཆགས་བསྡད་ཡོད་རེད་ད། ང་ཚོ་རྒྱལ་ཁབ་གཅིག་ཡིན་པ་མ་ཟད་ང་ཚོ་མི་རིགས་གཅིག་རེད། ང་ཚོ་སྤུན་ཟླ་ཡིན་ལབ་འདུག་དེ་ཧ་གོ་དགོས་རེད། དང་པོ་དེ་ང་ཚོ་རེད་བ། གཉིས་པ་དེ་ང་ཚོ་ཁྱེད་ཀྱིས་གསུང་བ་དེ་བདེན་པ་རེད། ད་ད་ལྟ་ང་ཚོ་འདི་འདྲ་གི་གནས་སྟངས་སྐྱོ་བོ་བར་སླེབས་ཡོད་རེད། གཞོན་སྐྱེས་ཁོང་ཚོ་ལོ་ཆུང་ཆུང་དེ་ཚོ་གི་བསམ་བློ་ནང་ལོགས་ལ་དེ་འདྲ་གི་སེམས་ཁྲལ་གྱི་སླེབས་ཀྱི་ཡོད་ར། ཆོལ་ཁ་གི་ཞེན་ཁོག་ཆེན་པོ་ཡོད་པ་སྤྱི་ཚོགས་ནང་ལོགས་ལ་ར། སྤྱིར་བཏང་ང་ཚོ་ཕོ་གཏམ་མོས་སྐྲ་ལོ་རྒྱབ་ལབ་སྐད་ཆ་དེ་མོས་ལ་བཤད་དགོས་རེད་བ། མི་སུ་ཡིན་ན་ཁོ་སོ་སོ་གི་སྐྱེ་ས་འཚར་ས་གི་ལུང་པ་དེ་ལ་ཞེན་ཆགས་ས་ཡོད་རེད། དེ་ཡོད་དགོས་ཀྱི་རེད། དེ་ལ་རྒྱ་རེད། དེ་སྡུག་ཅག་གི་མ་རེད་རེད་བ། ཡིན་ན་ལས་ག་རེ་དགོས་ཀྱི་ཟེར་ན་ཆོལ་ཁ་དང་ལུང་ཚན་གྱི་ཞེན་ཁོག་དེ་གི་རྒྱལ་ཁབ་ལ་གནོད་མ་སྐྱེལ་བ་དེ་ངེས་པར་དུ་དགོས་ཀྱི་རེད། དེ་དམ་བཅའ་དགོས་ཀྱི་རེད་བ། དེ་ལབ་དུས་ངས་ག་རེ་བཤད་དགོས་ཟེར་ན་ལུང་ཚན་གྱི་ཀླད་ཕོ་རུས་དེ་དགོས་ཀྱི་རེད། ཤ་ཚ་དེ་དགོས་ཀྱི་རེད། སོ་སོ་སྐྱེ་ས་འཚར་ས་ལ་རེད་བ། ཡིན་ན་ལས་དེ་ལས་ཚད་མཐོ་བ་དེ་རྒྱལ་ཁབ་ལ་ཞེན་ཁོག་དགོས་རེད། རྒྱལ་ཁབ་ལ་ཞེན་ཁོག་དེ་བྱེད་དུས་ལུང་ཚན་གྱི་ཞེན་ཁོག་དང་རྒྱལ་ཁབ་ཀྱི་ཞེན་ཁོག་བྱས་ན་རྒྱལ་ཁབ་ཀྱི་ཞེན་ཁོག་དེ་གོང་ལ་རྒྱག་ཐུབ་པ་ཅིག་དགོས་ཀྱི་རེད། དེ་ངེས་པར་དུ་དགོས་ཀྱི་རེད། ང་ཚོ་དེའི་དཔེ་མཚོན་ཡག་ཤོས་དེ་རྒྱ་གར་རེད། རྒྱ་གར། རྒྱ་གར་རང་བཙན་སླར་གསོ་བྱེད་པའི་སྐབས་ཀྱི་རྒྱ་གར་གྱི་ད་ལྟ་རྒྱལ་རྟགས་ཅིག་འདུག་བ། རྒྱ་གར་གྱི་རྒྱལ་དར་ཅིག་འདུག་བ། དེ་ལ་ང་ཚོ་དཔེ་ལྟ་ཡ་ཆེན་པོ་ཡོད་རེད་བ། དཔེར་ན་རྒྱ་གར་གྱི་རྒྱལ་དར་གྱི་དཀྱིལ་གྱི་དེ་ལ་ཆོས་ཀྱི་འཁོར་ལོ་ཅིག་བཞག་འདུག་བ། དེ་ནས་རྒྱ་གར་གྱི་རྒྱལ་རྟགས་དེ་ལ་ག་རེ་ཡོད་རེད། སེང་གེ་འདི་འདྲ་ཅིག་རུ་བཞི་ལ་སེང་གེ་འགྱིང་བསྡད་རྒྱུ་ཅིག་འདུག་བ་ད། རེད་བ། དེ་ག་ནས་རྒྱ་གར་གྱི་ག་རེ་བྱས་ནས་དེ་བེད་སྤྱོད་གཏོང་བ་རེད་ལབ་ན། ཆོས་རྒྱལ་ཨ་ཤོ་ཀ་གི་སྐབས་དེ་དུས་ཀྱི་རྡོ་རིང་གི་ཐོག་ལ་དེ་སེང་གེ་དེ་ཡོད་རེད་བ། ཆོས་ཀྱི་འཁོར་ལོ་དེ་དྷརྨ་ཅ་ཀར་ལབ་ནས་འདུག་བ། དེ་ག་རེ་བྱས་ནས་རྒྱ་གར་རང་བཙན་སླར་གསོ་བྱུང་དུས་དངོས་གནས་བྱས་ན་སྐབས་དེ་དུས་རྒྱ་གར་རང་བཙན་སླར་གསོ་བྱེད་པའི་སྐབས་ལ་རྒྱ་གར་གྱི་ཆོས་ལུགས་ཀྱི་མི་འབོར་མང་ཤོས་དེ་ཧིན་དུ་རེད་བ། རེད་མ་རེད། ནང་པ་དེ་དཔེ་གྲངས་ཀ་ཉུང་ཉུང་ཅིག་མ་གཏོགས་ཡོད་མ་རེད་བ། ཡིན་ན་ལས་ཁོང་ཚོ་གིས་ག་རེ་བྱས་ནས་ཨ་ཤོ་ཀ་གི་རྡོ་རིང་གི་སྒང་གི་སེང་གེ་ཁ་སྤུ་སེང་གེ་འགྱིང་བསྡད་རྒྱུ་དེ་དང་དྷརྨ་ཅ་ཀར་དེ་བེད་སྤྱོད་གཏོང་བ་རེད་ལབ་ན། རྒྱ་གར་གྱི་རྒྱལ་རབས་ཀྱི་ནང་ལོགས་ལ་ག་རེ་ཡོད་རེད་ཟེར་ན། རྒྱ་གར་དབྱིན་ཇི་གིས་ཟ་བའི་སྐབས་ལ་རྒྱལ་ཕྲན་200ལྷག་ཙམ་ཡོད་ལབ་དགོས་རེད། རྒྱ་གར་གྱི་རྒྱལ་ཁབ་200ཕར་འཐོར་འདུག་ར། རྒྱལ་ཁབ་རྒྱལ་ཕྲན་རྒྱལ་པོ་200ཡིན་དབང་བསྒྱུར་འདུག་ར། རྒྱ་གར་གྱི་རྒྱལ་རབས་ནང་ལོགས་ལ་མར་ཕྱི་བལྟས་ཀློག་པ་ཡིན་ན་ཨག་བར་དང་དེ་ཚོ་གི་རྗེས་ལ་ད་རྒྱ་གར་གཅིག་གྱུར་བཟོ་མཁན་གྱི་རྒྱལ་པོ་ཚད་མཐོ་ཤོས་དེ་སུ་རེད། ཨ་ཤོ་ཀ་ཆགས་ཡོད་ར། རེད་མ་རེད། ང་ཚོ་གི་སྲོང་བཙན་སྒམ་པོ་ནང་བཞིན་གྱི་རྒྱལ་པོ་དེ་སུ་རེད། རྒྱ་གར་གྱི་ཨ་ཤོ་ཀ་ཆགས་བསྡད་ཡོད་ར། དེ་འདྲ་གི་རྒྱ་གར་དེ་གཅིག་གྱུར་མཚོན་ཡག་གི་ཆེད་དུ་ཨ་ཤོ་ཀ་དེ་དངོས་གནས་བྱས་ན་ནང་པ་གི་རྒྱལ་པོ་རེད་བ། རེད་མ་རེད། ཨ་ཤོ་ཀ་ནང་པ་གི་རྒྱལ་པོ་ཡིན་ན་ལས་རྒྱ་གར་ཧིན་དུ་གི་རྒྱལ་ཁབ་ཅིག་གི་རྒྱལ་ཁབ་སླར་གསོ་བྱེད་པའི་སྐབས་ཀྱི་རྒྱལ་རྟགས་དང་རྒྱལ་དར་གྱི་ཐོག་ལ་ཆོས་ཀྱི་འཁོར་ལོ་དང་ཨ་ཤོ་ཀ་གི་དེ་སེང་གེ་བཞག་ཡ་དེ། ཡོད་དེ་འཇམ་དབྱངས་ནོར་བུ་ལགས་ཁ་ཆེད་དུ་བྱས་ཡིན། ང་རང་ང་ཚོའི་ང་རང་ཚོ་བོད་པ་གི་imperialism སྐོར་ལ་དེ་རྒྱ་མིའི་ཁ་ཅིག་colonialism སྐོར་ལ་སྐད་ཆ་བཤད་ཡོད་རེད། ཨ་ནི་British ཁ་ཅིག་imperialism སྐོར་ལ་སྐད་ཆ་བཤད་ཀྱི་རེད། ཡིན་ནའི་གཅིག་མང་པོ་མ་ཤེས་ཡ་དེ་ང་རང་ཚོ་བོད་པ་ཁ་ཅིག་history, especially in the 20th century ང་ཚོ་American imperialism སྐོར་ལ་འབྲེལ་བ་བྱུང་རྒྱུ་དེ་མང་པོ་སྐོར་ལ་སྐད་ཆ་བཤད་ཀྱི་མི་འདུག་ཨ་ནི་I just want to get your, like, perspective on it. ཨ་ནི་དེ་ལ་དེ་སྡུག་ཅག་རེད་ལབ་ཀྱི་མེད། ང་རང་criticize བྱེད་ཀྱི་མེད། Just ཁོང་དེ་ཅང་ཡིན་ན་ཁ་ཅིག་perspective curious འདུག་ངའི་མཐོང་ཡ་ལ། ངའི་གོ་ཡ་ལ། བོད་པའི་དང་བླངས་དམག་མི་སྔོན་མ་Colorado CIA ཁོང་ཚོ་བྱུང་དུས་སྐབས་ལ་Carol གི་བྲིས་ཡ་ལ་ཁོང་ཚོ་གང་ཚ་གྲོགས་པོ་ཆགས་འཆམ་པོ་ཡོད་རེད་ཟེར། གང་ཚ་ང་གི་ང་སྡུག་ཅག་ལབ་ཀྱི་མེད། ཡིན་ནའི་you know, as a nation ང་ཚོ་ང་ཚོའི་50s དང་60s ལ་US ཁོ་རང་ཚོ་ལ་ཅིག་politics ལ་like ང་ཚོ་where we fit in in that one day just curious to me ང་ཚོ་ཧ་ལས་འདྲ་བོ་South Korea དེང་སང་གཞོན་གཞོན་མི་ཚོ་ཁོ་རང་ཚོ་ ནི་US ཁ་ཅིག་imperial projects དེ་མང་ང་ཤེས་ཀྱི་འདུག and like where they fit ར། And I just want to get your perspective on that. ཨ་ནི་འཇམ་དབྱངས་ལགས་ཁྱེད་རང་གི་གསུང་ཡ་ལ་གལ་སྲིད་རྒྱ་མི་བོད་ཟིན་ཡ་དེ་Korean War ཁ་ཅིག་རྗེས་ལ་བྱུང་ན་གཅིག་བྱས་ན་བོད་ཤོར་མ་སྲིད་གསུངས་པ་ར། ང་འདི་གཅིག་བྱས་ན་འདི་ཏིས་འགྲེལ་བཤད་རྒྱག་རོགས་གནང་དང་། ང་དྲི་བ་གཅིག་འདི་ང་དྲི་བ་གཉིས་པ་འདི་ག་ཡིན་ན་ན་1950ནས་བྱས་ནས་75བར་དུ་ང་ཚོ་བོད་པ་resistance ག་འདྲ་ག་འདྲ་བྱུང་ར། ད་དེང་སང་generation ང་ཚོ་གཞོན་གཞོན་ཅིག་ལབ་ནས་ང་ཚོ་གང་ཟག་you know, people alive today འཇམ་དབྱངས་ལགས་ཀྱིས་བྱས་ན་what are some lessons that we can learn from them? བོད་པའི་ཁ་ཅིག་དཔའ་བོ་དེ་ཚོ་ནས་I mean, in terms of just like how they organized, maybe how they understood regional identity and unity, et cetera. Like, what can we learn from them? What are some lessons that we can learn from them? Thank you. That's it. ད་ལྟ་ཁྱེད་རང་གི་imperialism ཡོད་ར། ད་ང་ཚོ་བཙན་དབང་རྒྱལ་ཁབ་དེ་ཨ་མི་རི་ཀའི་ཡང་ན་imperialism གི་ཐོག་ནས་ང་རང་ཚོ་ཡང་ན་CIA དང་དེ་ཚོའི་སྔོན་མ་རོགས་པ་བྱས་པ་དེ་ཚོའི་ཐོག་ལ་ཏན་ཏན་ཡང་ན་ཕྱི་རྒྱལ་གྱི་མཁས་པ་དེ་འདྲ་མང་པོའི་ནང་ལ་མཐོ་རིམ་སློབ་གྲྭ་མང་པོའི་ནང་འདི་ནང་ནས་ཡང་ད་ཀ་ལམ་བི་ཡ་ད་དེ་ཚོ་སྔོན་མ་ཡང་ད་Goldstein དང་ཁོང་ཚོ་གྲས་མཁན་མང་པོ་ཅིག་ཨ་མི་རི་ཀ་དང་ད་ནུབ་ཕྱོགས་རྒྱལ་ཁབ་མང་པོའི་ད་leftist ར་གཡོན་ཕྱོགས་ཐོག་ལ་དེ་ཐོག་བོད་པའི་ཐོག་ག་དུས་ནས་སྐྱོན་བརྗོད་བྱུང་། བྱས་ན་དགོངས་པ་ཅིག་བཞེས་པ་ཡིན་ན་ང་ཚོ་བོད་པ་ལ་imperialism གི་བཙན་དབང་རྒྱལ་ཁབ་ཀྱི་ང་རང་ཚོ་victim འདི་ལྟེ་བ་དེ་ག་ནས་ཡིན་ཟེར་ན་imperialism གཉིས་རེད། དབྱིན་ཇི་རེད། རྒྱ་ནག་རེད། རྒྱ་ནག་སྔོན་མ་མན་ཇུ་སྐབས་རེད། མི་སེར་རྒྱལ་ཁབ་ཡིན་པའི་སྐབས་རེད། གུང་ཁྲན་སྐབས་རེད། དེ་ཚོ་གང་ག་imperialist རེད། ཁོ་རང་ཚོ་ས་ཆ་མེད་པ་ཅིག་སྒང་ལ་ཁོ་རང་ཚོ་གང་ག་ཅིག་དབྱིན་ཇི་ཡིན་ན་ཟ་ཡག་རྩིས་མེད་ན་འདི་སྒང་ལ་ཚོ་ག་ཚོད་རེད། ཁོ་རང་ཚོ་སྐྱོན་བརྗོད་བྱེད་ཡག་ཅིག་ར། འདི་སྒང་ལ་control བྱེད་ཡག་རྒྱ་མི་ཡིན་ན་ཟ་ཡག་ཅིག་ང་ཚོར་གནས་སྟངས་ག་འདྲ་ཞིག་འཁེལ་བ་རེད་ཟེར་ན་མཐའ་མ་དེ་ང་རང་ཚོའི་ཁ་གཏད་བཤད་དུས་འཛམ་བུ་གླིང་ནང་Cold War ཟེར་ཡག་ཡོད་ར། ཨ་མི་རི་ཀ་དང་ཨུ་རུ་སུ་དང་དེ་ཚོ་ལ་དམག་རང་དམག་མ་བརྒྱབ་མེད་ནས་ཅིག་ཕར་ཚུར་ད་ན་ཚ་ཡོད་པ་དང་གང་ཐུབ་ཐུབ་གཅིག་གཅིག་ལ་གནོད་སྐྱེལ་ཡག་གི་དུས་ཚོད་ཅིག་དང་ཨེ་ནི་རྒྱ་ནག་ཐོག་དངོས་གནས་རང་དམག་ཐུབ་པ་རེད། Korean War སྒང་དེ་ལས་དགོངས་པ་ཅིག་ག་རེ་བཞེས་པ་རེད་ཟེར་ན། Korean War ཐོག་ལ་ད་ཨ་མི་རི་ཀ་ནང་leftist ཡོད་པ་དེ་ཚོ་མང་པོ་ཅིག་གི་ལྟ་བ་ཐོག་ལ་ག་རེ་བཤད་ཀྱི་ཡོད་རེད། ཨ་མི་རི་ཀ་རང་བཙན་དབང་བཏང་པ་རྩ་བ་རང་ནས་མ་རེད། འདིའི་སྔོན་དུམ་བུ་བཏང་ཡ་འདི་ལ་ཀོ་རི་ཡ་འདི་བྱང་དང་ལྷོ་བཟོ་ཡ་འདི་ལ་སུས་ཁས་ལེན་བྱས་པ་ཟེར་དུས་ཨུ་རུ་སུ་དང་གང་གས་ཁས་ལེན་བྱས་རེད། ཨ་མི་རི་ཀས་ཁས་ལེན་བྱས་རེད། བྱས་ཙང་38parallel ཟེར་མཁན་ཐིག་ཅིག་འདུག་ཨ། འདི་སྒང་ལ་ཐིག་འདི་བཟོ་ཡ་དེ་ཕྱོགས་གཉིས་ཆའི་ཐོག་ནས་ཁས་ལེན་བྱས་ནི་མ་གཏོགས་ཐིག་བཞག་ཡ་མ་རེད། འདིའི་སྒང་ལ་བྱང་ཀོ་རི་ཡ་ལ་ཁོག་པ་སུས་བརྒྱངས་པ་རེད་ཟེར་ན། འདི་ནས་མར་དམག་རྒྱབ་ཡ་དེ་སི་ཏཱ་ལིན་རང་གི་ཨུ་རུ་སུ་སི་ཏཱ་ལིན་གྱི་ཁོག་པ་བརྒྱངས་བྱས་དམག་རྒྱབ་ནས་ཕྱི་ནས་Korean War དེ་ལངས་པ་རེད། ཨེ་ནི་ཨ་མི་རི་ཀས་བྱས་ཙང་འཛམ་གླིང་རྒྱལ་ཚོགས་དེ་དུས་ཨ་མི་རི་ཀའི་དམག་གཅིག་པོ་མ་རེད། ད་Korean War དེ་རེད་པ། འཛམ་གླིང་རྒྱལ་ཚོགས་ཀྱི་UN troops རེད་པ། དེ་ཚོ་ཁྲིད་བྱས་འཛམ་བུ་གླིང་ནང་འཛམ་གླིང་རྒྱལ་ཚོགས་ནང་ག་རེ་ཡོད་པ་དེ་ཚོ་གང་ག་དེ་ཨེ་ནི་ཕ་གི་Korean དམག་འདི་བྱུང་བ་རེད། ད་འདི་བར་དུ་ང་ཚོ་བོད་པའི་ཁེ་བཟང་ཟ་མ་ཐུབ། ངས་ད་ཅི་རང་ཞོགས་ཀ་ད་བར་གནས་ཚུལ་ཁ་ཤས་ཞུས་མིན་དེ་ཚོ་ང་ཚོ་འགྲེལ་བཤད་ཞུ་དགོས་མ་རེད། རྗེས་མ་ངས་དེབ་ཅིག་གཟིགས་དང་པ། དེ་ནས་problem འདི་ག་རེ་ཡོད་ཟེར་ན་ང་རང་ཚོ་ལ་ང་རང་ཡིན་ནའི་སྤྱི་ཚོགས་ཀྱི་ག་ཚོད་ག་ཚོད་རེད། Social issue འདི་མང་པོའི་ཐོག་ལ་ང་leftist ཡིན་རེད་པ། ཏན་ཏན་རེད། མི་མང་ལ་ང་ཚོས་འགྲོ་སོང་མང་ང་བཏང་དགོས་ཡ་ཅིག་རེད། སྐྱོ་དུ་འགྲོ་སོང་བཏང་དགོས་རེད། མི་ཕྱུག་པོ་དུ་ག་ག་དང་ཁྲལ་མང་སེ་ལེན་དགོས་རེད་པ། བྱས་ན་སྲིད་དོན་ཐོག་ང་ཏན་ཏན་ང་རྙོག་དྲ་བྱོས། ཁ་སང་ནུབ་ཕྱོགས་ཀྱི་ཧང་ད་leftist མང་པོ་དེང་སང་ཏོག་ཙམ་ཉུང་ཕྱིན་ཡོད་རེད། 1960s 70s ང་དེ་ཚོ་གང་ག་Stalinist། འདི་ངའི་Stalinist གཞུག་གུ་དེ་Maoist རེད། གང་ག་མའོ་ཙེ་ཏུང་བསྟོད་ར་བཏང་ནས་ཧ་ལས་རེད། ཧང་ད་ཡིན་ནའི་རྒྱ་གར་ནང་རེད་པ། West Bengal ཐད་དང་མའོ་ཙེ་ཏུང་ལ་དགའ་ངེས་པ་ཁང་དེ་རེད། Intellectual དེ་ཚོ་གང་གང་ཁོ་ཚོ་ང་ཚོ་ལས་ཞེ་དྲག་ཁ་བསྡད་ཡོད་རེད། བང་ག་ལི་དེ་ཚོ་འདུག་གང་ཅིག་ལས་རུ་ཅིག་གི་རྒྱུན་ཨིན་ཇི་ལྟ་ཡ་ཐག་ཆོད་རྒྱབ་རེད། ཨིན་ཇིའི་ཨེག་སེན་ཊི་དང་ཨོག་སི་ཕོར་ཌི་ཨེག་སེན་ཊི་ཚོ་འདི་རྒྱབ་བྱས་ང་ཚོར་ཏག་ཏག་བཟོ་གི་རེད། དེ་ནི་ཁོང་ཚོ་ནོར་འཁྲུལ་རེད། ཁོང་ཚོར་ག་རེ་ཕན་ཐོགས་ཡོད་རེད། མའོ་ལྟ་བ་དེ་ཁྱེར་བྱས་པ། མི་མི་ལི་ཡོན་1་ཤི་བ་རེད་ཀལ་ཀ་ཏ། ད་དུ་བ། ནག་ས་ལའིཊ་དེ་ཚོ་སྤྲད་ཀྱི་རེད། ད་ལི་ཆོ་མེད་པ་རྒྱ་གར་ནང་དེ་འཕྲོ་བརླག་ཕྱིན་པ་རེད། བྱས་ཙང་ང་ལེཕ་ཊི་སི་ཊི་གི་ལྟ་བ་མང་པོ་ཅིག་ལ་ང་རྦད་རང་ངོ་རྒོལ་ཡོད་པ། ཨ་མི་རི་ཀའི་CIA་གིས་ང་ཚོར་རོགས་པ་བྱེད་ཡ་དེ། ང་ཚོ་ལུང་པ་མི་གཞན་དག་ཅིག་གི་ལུང་པ་ཅིག་ལ་བཙན་དབང་བཏང་ཡ་རེད་པ། ཁོང་ཚོ་ལ་སྐྱོན་བཏང་ཡ་དེ་རྩ་བ་རང་མ། སོ་སོའི་ལུང་པ་ལ་ང་ཚོ་རང་དབང་རང་བཙན་ལེན་ཡ་དོན་དག་ལ་CIA་ཐོག་ང་ཚོས་ལམ་འགྲོ་ཅིག་རྒྱུག་དགོས་རེད། ག་ཚོད་CIA་ནང་ལས་སྣ་ཚོགས་རེད། བྱས་ཙང་མང་པོ་ཅིག་ཨ་ད་ལེཕ་ཊི་སི་ཨ་ཀེ་ཌེ་མིག་དང་རའི་ཊར་དེ་ཚོ་མང་པོ་ཅིག་གནས་ཚུལ་གཟིགས་དང་། ཁོ་ཚོ་མང་ཆེ་ཞེ་དྲག་སིམ་པི་ལི་སི་ཊིག་ཡོད་རེད། CIA་གི་ཧི་སི་ཊོ་རི་ཡག་པོ་ཀློག་ཡོད་མ་རེད། CIA་ཟེར་དུས་རྡོག་རྡོག་གཅིག་མ་རེད་ད། འདི་ནང་ལ་མི་འདྲ་མི་འདྲ་ཡོད་རེད། བསམ་བློ་འདྲ་མི་འདྲ་འཁྱེར་མཁན་ཡོད་རེད། བྱས་ཙང་ང་ཚོའི་ཐོག་ལ་ཧ་ད་ལམ་འགྲོ་ག་རེ་རྒྱུག་ཟེར་ན། ང་ཚོ་ལ་མེ་ཁ་ཐི་དང་པོ་བྱས་CIA་ནང་ལ་ག་ཚོད་ལས་ཀ་བྱེད་མཁན་འདི་མང་པོ་ཅིག་མི་གཙང་མ་དེ་འདྲ་མང་པོ་ཅིག་ཁེབས། སྐོར་གྱི་ད་ག་ཚོད་རེད། ཀིའུ་པ་དུ་བ་རྙོག་དྲ་མང་པོ་བྱུང་དུས་CIA་རུས་པ་མང་པོ་ཅིག་ཁེབས་ཡོད་འདི་ག་རེད་པ། སོ་འདི་ད་CIA་ད་དུང་ཚོ་ང་ཚོས་ག་དུས་ཡིན་ནའི་འདི་ཚོ་ཐོག་ལ་ཡག་པོ་ཅིག་སི་ཊ་ཌི་གནང་དུས་ངས་བསམ་ཞིབ་ཅིག་དྲངས། དེབ་གཅིག་ཀློག་ན་འགྲིག་མོ་མ། དེབ་གཉིས་ཀློག་ན་འགྲིག་མ། དེབ་ག་རེ་ཡོད་པ་གང་ག་ཀློག་ཐུབ་པ་བྱེད་དགོས་རེད། མིག་ན་ན་རེད་པ། མགོ་ན་ན་བར་དུ་ང་ཚོ་ཡིན་གཅིག་མིན་གཅིག་ཀློག་ཐུབ། འདི་མ་བྱས་ན་ང་ཚོ་ག་དུས་ནས་སིམ་པི་ལི་སི་ཊིག་ཟེར་ཡ་ཅིག་ཡོད་རེད་པ། སྟབས་བདེ་པོ་ཞེ་པོ་ཅིག་ཐོག་ནས་སྐད་ཆ་བཤད་ཡ་ཅིག་ཆགས་ཀྱི་འདུག་ཨ། ད་ཕྱི་རྒྱལ་ཁོ་ཚོ་ཨ་ཀེ་ཌེ་མིག་མང་པོ་ཟེར་ན། ང་ཨ་འདི་སྐད་ཆ་བཤད་ན། Tibetan Studies ནང་ལ་ཨ་ཀེ་ཌེ་མིག་མང་པོ་ཅིག་ང་ཞེ་དྲག་སྣང་བ་འགྲོ་གི་མ་རེད། ངས་ཁོ་ཚོའི་ཐོག་ལ་མཁྲེགས་པོ་ཞེ་དྲག་བྲིས་ཡོད་པ། ཁོ་ཚོའི་གྲས་མང་པོ་ཅིག་ད། Professor Goldstein དང་མང་པོ་ཅིག་ཡོད་རེད་པ། Grunfeld དང་ཁོ་ཚོའི་གྲས། བྱས་ནས་ངས་ད་ལྟ་ང་རང་ཚོའི་གནད་འགག་ཆེན་པོ་ཅིག་ག་རེ་ཡོད་ཟེར་ན། ང་རང་ཚོའི་American imperialism འདི་ཏན་ཏན་ང་ཚོའི་ཨ་མི་རི་ཀའི་མི་གཞན་དག་ལུང་པ་ལ་བཙན་དབང་བཏང་ཡ་དང་འདུག་སྟེ། ང་རྦད་རྩ་བ་རང་ནས་ངོས་ལེན་མེད་པ། སྔོན་མ་ཨི་རག་ལ་འགྲོ་ཡ་དང་འདུག་པ། ཨབ་གྷ་ནི་སི་ཐན་ཆོ་མེད་འགྲོ་ཡ་དང་འདུག་མང་པོ་ཅིག་ལ་ང་རྦད་རང་འདི་རྒྱབ་སྐྱོར་རྩ་བ་རང་ནས་མེད། བྱས་ན་ང་ཚོ་བོད་པ་ལ་དེ་དུས་ང་ཚོ་འུ་ཐུག་པའི་སྒང་དེ་ང་ཚོ་རོགས་པ་ཏོག་ཙམ་རག་ན། ཐོ་ཆད་ན་ར་ཡིན་ན་དཀོན་མཆོག་རེད་པ། བྱས་ཙང་ག་ཡིན་ཟེར་ན་དངོས་ཡོད་གནས་ཚུལ་ལ་ལྟ་དགོས། ཨ་འདི་སི་ལྟར་བ། འདི་Spanish Civil War འདི་སི་པེན་ལ་ནང་འཁྲུག་ཆེན་པོ་བྱུང་བ་རེད། དེ་དུས་གུང་ཁྲན་ཚོས་ཞེ་པོ་ཅིག་ད་ལེཕ་ཊི་སི་ཚོར་རྒྱབ་སྐྱོར་བྱས། འདི་ང་རྒྱབ་སྐྱོར་ཞེ་དྲག་ཡོད་རེད་པ། ཕར་ཕྱོགས་འདི་ལ་ཕ་ཤི་སི་ཚོས་བྱས་པ་རེད་པ། ཧི་ཊ་ལར་མུ་སུ་ལི་ནི་ཁོང་ཚོ་ག་ག་རྒྱབ་སྐྱོར་བྱས། བྱས་ཙང་ང་ཚོའི་གྲས་ཀྱི་དེ་དུས་འདི་འདྲ་སུ་ནས་གནས་ཚུལ་སླེབས་དུས་ང་རང་ཚོའི་ལྟ་བ་ག་རེ་ཟེར་ན། ང་ཚོ་སུ་གཅིག་ལ་ཕ་ཤི་སི་ལ་ང་ཚོ་རྒྱབ་སྐྱོར་ཡོད་མ་རེད། ང་ཚོས་ཨ་ད་ཅིག་ཨ་མི་རི་ཀའི་International Brigade ཡིན་ནའི་རེད། ལེཕ་ཊི་ལ་ཡོད་མཁན་ང་ཚོས་ཅིག་དེ་དུས་ག་ཨིན་ཊར་ནེ་ཤ་ནལ་རི་པབ་ལིག་དང་དེ་ཚོ་ང་ཚོ་རྒྱབ་སྐྱོར་ཡོད་མ་རེད། བྱས་ཙང་ང་ཚོའི་གྲས་ཀྱི་ལྟ་བ་ག་འདྲ་ཞིག་ཡོད་ཟེར་ན། ལྟ་བ་མཁྲེགས་པོ་ཟེར་རྒྱུ་ཡོད་མ་རེད། འཛམ་གླིང་ཁོ་རའི་གནས་སྟངས་ག་རེ་ཡོད་བརྗོད་ན། འདིའི་སྐབས་དེ་སི་ཊུ་ཨེ་ཤན་ག་འདྲས་ཅིག་འདི་ལ་ཉམས་ཞིབ་གནང་གི་གནང་གི་ང་རང་ཚོས་འདིའི་ཐོག་ལྟ་བ་ཟིན་ཡ་དང་། འདིའི་ཐོག་སོ་སོའི་ང་རང་ཚོས་ད་ག་ཚོད་རེད། རྒྱབ་སྐྱོར་སུ་ལ་བྱེད་དགོས་ཡོད་མེད་དེ་ཚོ་གང་ག་གཟིགས་ཡ་གནད་འགག་ཆེན་པོ་རེད། བྱས་ཙང་ཁྱེད་རང་ད་དྲི་བ་འདི་བླངས་གནང་བ་འདི་ཐུགས་རྗེ་གནང་ཞུ་གི། ག་ཟེར་ན་ད་ཁྱེད་རང་ཏན་ཏན་མཐོ་རིམ་སློབ་གྲྭ་ཅིག་བྲིས་ཡོད། འདིའི་ཐོག་སྐད་ཆ་མང་པོ་ཡོང་གི་འདུག་བ། ཁྱེད་རང་གང་ལྟར་གསུངས་པ་ནང་བཞིན་ང་རང་བུ་མོས་སྐད་ཆ་འདི་ང་རང་རང་ལ་ག་དུས་ཡིན་ནའི་པཱ་ལགས་ཁྱེད་རང་གི་འདི་ལྟ་བ་ག་རེ་ཡིན་པ་འདི་ཚོ་ཨིམ་པི་རི་ཡ་ལི་ཛམ་མང་པོ་ཐོག་ལ་མི་གསུང་གི་འདུག་བྱས་ཙང་ཁྱེད་རང་གང་ལྟར་འདི་བླངས་གནང་བ་འདི་ང་ཚོ་བོད་པའི་ནང་ལ་ང་རང་ཚོ་འདིའི་ཐོག་ལ་ང་ཚོའི་གྲོས་གླེང་འདི་གནས་སྟངས་རིམ་པ་རིམ་པ་རུ་མ་ཟད་ནས་ང་ཚོ་མཐོ་རུ་འགྲོ་དགོས་པ་རེད་བ། བྱས་ཙང་འདི་དྲི་བ་གནང་བ་འདི་ཐུགས་རྗེ་གནང་ཞུ་གི། འདི་གཉིས་པ་ཞིག་ཡོད་ན་བས་འདི་གཅིག་ག་གསུངས་པས། ལོ། ང་ཚོ་ག་རེ་སྦྱང་ཡ་ཡོད་རེད། ད་ད་ལྟ་1950་ནས་ད་ལྟ་བར་དུ་ད་འདི་ནང་། 50་ཐམ་པ་59་ནས་ང་ཚོ་ཚུར་ཡོང་བ་ནས་སྦྱང་ཡ་ད་ཞེ་དྲག་ག་རེ་ཡོད་རེད་ཟེར་ན་རེད་བ། ངས་ཞུས་ཡིན་ན། འདི་སྔོན་མ་59་སྔོན་བྱུང་བ་ཅིག་ཡོད་རེད་བ། ང་ཚོ་ནོར་འཁྲུལ་འདི་ཡང་བསྐྱར་རི་པིཊ་བྱེད་རྒྱུ་ཡོད་མ་རེད། 59་སྔོན་ལ་ང་ཚོ་རྒྱ་ནག་ལ་ཡིད་ཆེས་ཤིག་སླེབས། རྒྱ་མིས་ཡང་ད་ག་ཚོད་རེད། བོད་རང་སྐྱོང་ལྗོངས་བཙུགས་ཀྱི་ཡིན། ག་གེ་ཡོད་མ་རེད། བོད་གཞུང་ཞེད་སྣང་གནང་དགོས་ཡོད་མ། རང་སྐྱོང་ལྗོངས་ཤིག་སྤྲད་ཡོད་ཟེར་བ། བྱས་བྱས་ང་ཚོ་ད་ག་རང་ལ་ཡིད་ཆེས་གནང་བྱས། ཨ་ནི་59ཟིང་འཁྲུག་ལངས་པ་རེད། ད་ང་ཚོ་སློབ་སྦྱོང་ག་རེ་ལེན་དགོས་ཟེར་ན་ཧ་ད་ང་རང་ཚོའི་ནང་ལ་ད་མིང་ལོགས་ཀ་ཞིག་བཏགས་ཡོད་རེད་བ། རང་སྐྱོང་ལྗོངས་འདི་ལ་ང་ཚོ་དབུ་མའི་ལམ་ཟེར་གི་རེད། ད་འདི་བྱས་ན་ཡག་པོ་ཞེ་པོ་འདུག་ཟེར། དོན་དག་འདི་སྔས་མ་དེ་དུས་ཀྱི་སྐད་ཆ་ད་ག་རང་རེད། འདི་ལ་ཐོས་པ་ག་གེ་ཡོད་མ། རྒྱ་ནག་འོག་བསྡད། ང་ཚོས་ཁྱེད་རང་ཚོ་གོ་སྐབས་དེ་སྤྲད་ཀྱི་ཡིན། དེང་སང་ཡིན་ན་གོ་སྐབས་དེ་སྤྲད་ཀྱི་ཡིན། རང་སྐྱོང་གི་ཐོབ་ཐང་དེ་སྤྲད་ཀྱི་ཡིན་ཟེར་སྐད་ཆ་ཡོད་མ་རེད། བྱས་ཙང་ང་ཚོ་ཉམས་མྱོང་ཞིག་ག་རེ་བསགས་ཡོད་རེད་ཟེར་ན། ད་འདི་ཁས་ལེན་གནང་རྒྱུ་ཡོད་མ་རེད། ང་ཚོ་ལམ་ཁ་གསར་པ་ཞིག་བཙལ། ལམ་ཁ་གསར་པ་དེ་ང་ཚོ་རང་བཙན་འཐབ་རྩོད་དེ་རེད་བ། འདིའི་ཐོག་ནས་ད་ང་ཚོ་བཀའ་མོལ་རེ་བལྟས་བྱུང་བ་ཞུ་གོ། ད་ཚོགས་ཆེན་ཚོགས་དུས་འདིའི་ཐོག་ནས་ཞིབ་ཞིབ་དྲགས་ནས་ངས་བསམ་ན་བཀའ་མོལ་ཡོང་གི་རེད། འདི་དུས་ང་ཚོ་ཡང་རྩོད་ལེན་གནང་ཡ་ཡོད། ཐུགས་རྗེ་གནང་། རྒྱལ་སྤྱིའི་ད་གང་ཟེར་རང་བཙན་ཚོགས་ཆེན་ཞུ་བ་ཡིན་ན་རེད། དབུ་འཛུགས་གནང་མཁན་ནས་བཟུང་ད་ལྟ་བར་ལ་ད་ཅིག་ལམ་སྟོན་ཡིན་པ་ཡིན་ན་རེད། ད་ག་རེ་ཡིན་ན་ཚོགས་ཆེན་ད་ལྟ་དྲུག་པའི་བར་ལ་ཨ་ནི་གྲོས་ཆོད་མང་པོ་ཞིག་ཏན་ཏན་གནང་ཡོད་རེད། ཨ་ནི་དེའི་ནང་ནས་དྲི་བ་དང་པོ་ག་འདྲ་ཆགས་ཀྱི་འདུག་ཟེར་ན། གྲོས་ཆོད་བཞག་པ་དེའི་གི་ད་རང་བཙན་དང་འབྲེལ་བའི་གི་ད་མདུན་སྐྱོད་ཡིན་ན་རེད། ག་རེ་གནང་དགོས་ཡོད་དེ་ཚོ་ཚང་མ་ང་ཚོས་བཙན་བྱོལ་གཞུང་ལ་གྲོས་ཆོད་དེ་ཕུལ་ཐུབ་པ་བྱུང་དང་མེད། ཨ་ནི་བྱུང་མེད་པ་ཡིན་ན། མ་འོངས་པ་ཚོགས་ཆེན་དེ་འདྲ་བ་ཡོང་རྒྱུ་དེ་ལ་ཨ་ནི་ང་རང་ཚོ་ད་རང་བཙན་ཅིག་ཤོར་བ་དང་དགོས་པའི་རྒྱུ་མཚན་དང་ད་གྲོས་ཆོད་ག་རེ་བཞག་པ་དེ་བཙན་བྱོལ་གཞུང་དང་དམིགས་བསལ་གྱི་སྤྱི་འཐུས་གྲོས་ཚོགས་ནང་ལ་སླེབས་ཐུབ་ཡས་དེ་འབད་བརྩོན་གནང་ཡོད་རེད་མེད་རེད། ད་ལྟ་མ་འོངས་པ་རང་བཙན་ཚོགས་ཆེན་འདི་གི་གྲོས་ཆོད་སྐབས་སུ་ལ་བཞག་ཐུབ་པ་དགོས་ཀྱི་འདུག་དེ་ཅིག་ཞུ་འདོད་བྱུང་སོང་། ཐུགས་རྗེ་ཆེ། ད་ཁྱེད་རང་གིས་བཀའ་འདྲི་གནང་ཡ་དེ་འདི་ངས་གྲོས་ཆོད་བཞག་པ་དེ་ཚོ་གང་ག་ཅིག་སྤྱི་འཐུས་ལ་ཕུལ་ཡོད་མེད་དང་དེ་ཚོ་ཅིག་ཡོད་རེད་པ། བྱས་ན་ང་འདི་ནང་ལ་ཚོགས་ཆེན་འདི་ཚོགས་དུས་ལས་བྱེད་དང་ཁོངས་གཏོགས་ག་གེ་མ་རེད། ང་ལ་ད་ཚོགས་ཆེན་འདི་ཚོ་ནང་ལ་རྡ་རམ་ས་ལ་དང་དེ་ཚོ་བཅར་དུས་ག་ག་ཞིག་ཕ་གིའི་རང་བཙན་ཐོག་སྐད་ཆ་བཤད་ཡ་ཅིག་རེད་པ། འདི་ཐོག་ལ་བསླབ་བྱ་རྒྱབ་ཡ་དང་འདི་འདྲའི་བཟོ་ཅིག་མ་གཏོགས་ཚོགས་ཆེན་རང་ནང་ང་འཐུས་མི་རྩ་བ་རང་ནས་མེད་པ། བྱས་ཙང་ངས་འདི་ཐོག་ལ་འདི་ཅིག་ཞིབ་ཞིབ་དྲང་ཞུ་ཐུབ་ཡ་རྩ་བ་རང་ནས་མེད། ད་བྱས་ནས་འདིའི་ཐོག་ལ་དགོངས་པ་བཞེས་དགོས་ཡ་ཞིག་གནད་འགག་ཆེན་པོ་ཞེ་པོ་ཅིག་རེད། ངས་ཡང་ན་ཚོགས་འདུ་འདི་ཚོགས་ཆེན་འདི་ཁ་ཤས་བརྒྱུད་འདུག་ངས་ནིའུ་ཡོག་ལ་ཅིག་བཅར་མིན་རྒྱ་གར་ལ་ཅིག་དེ་ང་ད་བསྟན་འཛིན་དབང་འདུས་ལགས་ཨུ་ཚུགས་སྐྱོན་ཟེར། ང་མ་འགྲོ་ཡ་ཅིག་ག་རེ་ཟེར་ན་ཚོགས་འདུ་འདི་མང་པོ་དང་། ཚོགས་འདུ་མང་པོ་ཚོགས་གནང་བ་ཡིན་ན་ཁྱེད་རང་ཚོས་སྒྲིག་འཛུགས་རེ་ཅིག་བཟོས་གནང་གི་མི་འདུག་ཟེར་བ། ལས་ཀ་བྱེད་ཡ་ལ་ཚོགས་འདུ་ཚོགས་བྱས་གྲོས་ཆོད་བཞག་ན་ག་གེ་ཕན་ཐོགས་ཡོད་མ་རེད། ཨོར་ག་ནའི་ཟེ་ཤན་ཅིག་དགོས་པ་རེད། གལ་ཆེ་ཤོས་དེ། ཡིན་གཅིག་མིན་གཅིག་སྒྲིག་འཛུགས་རེ་ཅིག་མ་བཙུགས་ན་ག་པར་སླེབས་ཀྱི་ཡོད་མ་རེད། སྤྱིར་བོད་པའི་ནང་དེ་དུས་གང་གར་ཞེད་སྣང་བྱེད་པ་རེད། སྒྲིག་འཛུགས་ཅིག་བཙུགས་པ་ཡིན་ན་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་ནང་བཞིན་ལ་ཨེ་ནི་སྐྱོན་བརྗོད་བྱེད་ཡ་དང་ཅིག་ཡོད་རེད་པ། ལམ་སང་དེ་གཞོན་ནུ་ལྷན་ཚོགས་དང་ཚོགས་པ་གཞན་དག་ཁོ་མཐུན་ལམ་བྱེད་ཆོག་གི་མེད། གང་མིན་ཚད་རེད། དེ་རྒྱལ་བ་རིན་པོ་ཆེ་དགོངས་པ་དཀྲུག་མཁན་རེད་ཟེར། མི་གང་ག་དེའི་ཐོག་ཞེད་སྣང་ཅིག་རང་བཙན་ཚོགས་འདུ་ཅིག་ཚོགས། ང་རང་ཚོ་ཅིག་ཅིག་རང་བཙན་བ་ལ་དེ་ཚོ་གང་ག་ཅིག་ཐུག་སེམས་ནང་དགའ་གི་རེད་པ། ཅིག་ཅིག་སྐྱིད་པོ་རུ་བྱས་བྱས། ད་བྱས་ནས་ཉེན་ཁ་ལྗིད་པོ་ཅིག་མ་བྱས་པ་བྱས། ཚོགས་པ་ཚོ་བྱས་ནས་མགྱོགས་མགྱོགས་སོ་སོ་སོ་ཕར་ཚུར་ཧྥ་རན་སི་ལོག་མཁན་ཚོ་ལོག་ན་ཨོ་སི་ཀྲེ་ལི་ཡ་ལོག་མཁན་ཚོ་ལོག་ན་དེ་འདྲ་ཟེར། ང་དེ་དུས་ངས་བསྟན་འཛིན་དབང་འདུས་ལགས་ནས་ཞུས་པ། ང་ཁྱེད་རང་མ་བཅར་རྒྱུ་མཚན་འདི་ཡིན། ང་ཚོ་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་བཙུགས་རྗེས་ཉིན་ལྟར་རེ་ཞིག་སོ་ཅིག་ཕལ་ཆེར་ཉེས་རྟགས་ཟས་དགོས་རེད། ང་དབུས་རྒྱུན་ལས་རེར་བཙུགས་དུས་མི་10བཙུགས་དུས། མི་གསར་པ་རེ་བཙུགས་དུས་གང་ག་ཡིན་སྲིད་བར་སང་ན་དེ་ཚོ་མི་རེ་རེ་གི་ནང་ན་ཕྱིན་བྱས་རྩ་བ་རང་ནས་འཇམ་དབྱངས་ནོར་བུ་དང་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་མཉམ་དུ་ཚོགས་ཆོག་གི་མེད་ཞེ་ན་ཁོ་བཟའ་ཚང་ཁ་བྲལ་ཡ་དེ་འདྲ་ཐེངས་ཁ་ཤས་བྱུང་ས་རེད་པ། ད་ང་ཚོས་དེ་འདྲ་ཅིག་ཚོགས་པ་ཅིག་བཙུགས་དུས་རྙོག་དྲ་དེ་འདི་ཡོད། ཞེད་སྣང་ཡོད། མིང་ཁོ་རེ། རྣམ་པ་ཚོས་བི་ཌི་ཡོ་ཅིག་ཡོད་རེད་ད་གཟིགས་ཨ། ཟམ་གདོང་རིན་པོ་ཆེས་ག་རེ་གསུངས་ཡོད་རེད། མི་བླ་མ་སྐུ་ཡོན་ཆེན་པོ་རེད་པ། ད་ག་མི་ལྐུགས་པ་ཅིག་སྐད་བཤད་མ་རེད་ད། སྐུ་ཡོན་ཆེན་པོ་དགེ་བཤེས་རེད། བོད་པའི་ནང་ལ་ཧ་ད་ཅིག་ཡོན་ཏན་ཡོད་བསམ་མཁན་དེ་འདྲ་ཁ་ཤས། ད་དོན་དག་གོ་རེ་ང་ཚོ་གི་བེད་སྐད་ཆ་དྲང་པོ་བཤད་ཁོང་རིན་པོ་ཆེ་གསུངས་ཡོད་རེད། ཅིག་བོད་རང་བཙན་དགོས་ཡོད་ཟེར་མཁན་དེ་ཚོ་སྤྲད། ལྷ་བསྟེན་མཁན་དེ་ཚོ་དང་ད་རྒྱ་མི་གུང་ཁྲན་ལས་སྡུག་ག་རེད། རིན་པོ་ཆེ་ཡང་དགོངས་གཞི་བཞེས་རྗེས། ལྷ་བསྟེན་མཁན་དེ་དེ་ག་གནད་འགག་ཆེན་པོ་མ་རེད་ཟེར་བ། མཐའ་མ་དེ་རྒྱ་མི་གུང་ཁྲན་ནང་བཞིན་རེད་གསུངས་ག། བྱས་ཙང་བོད་པའི་སྤྱི་ཚོགས་ནང་དེ་ཚོ་གོ་ཡོང་དུས་གནས་ཚུལ་གོ་ཡོང་དུས་རྙོག་དྲ་ག་རེ་ཟེར་ན་ང་རྡ་རམ་ས་ལ་ཕར་ལོག་ག་ཉེ་ཐག་ཟེར་ཡ་གལ་ཟེར་བ། གནས་ཚུལ་འདི་ཚོ་ཆགས་ཡོང་དུས་ང་རང་ཚོ་བོད་པ་ཚོ་གང་གས་རང་བཙན་ཚོགས་འདུ་ཅིག་ཚོགས་ན་ཡིན་ནའི་རེད་པ། ང་རང་ཚོ་གཅིག་གཅིག་ཐུག་སྐད་ཆ་སྙན་པོ་ཉན། ང་ཚོས་ངར་པོ་བཤད། དོན་གྲུབ་ལྷ་དར་གྱི་རྒྱལ་རབས་བཤད་བྱས་ཨ་ནི་ང་གང་སྤྲོ་པོ་གནང་ཡ་བྱས་འདི་ནས་ལོག་ཡ་མ་རེད་ད། འདིའི་གཞུག་གུ་ལས་ཀ་བྱེད་དགོས་ཀྱི་ཡོད་རེད། མ་རེད་པས། ཙང་འདིའི་ཐོག་ལ་ང་ཚོ་ཐག་གཅོད་ཞིག་གནང་དགོས་རེད། ཏོག་ཙམ་བློ་ཁོག་གནང་དགོས་རེད། མཐའ་མ་དེ་སྐད་ཆ་བཤད་ན་ང་ད་ཁོ་ཚོས་མང་པོ་གཅིག་བསད་ཀྱིན་རྡུང་གིན་ག་ཚད་ལབ་ནས་ང་སྣང་དག་མི་འདུག་ཨ། རེད་པ། ངའི་རྣམ་པ་རུ་དེ་ཨོ་སི་བསྡད་འདུག་ཨ། རེད་པ། སྐད་ཆ་དྲང་པོ་བཤད་རེད་པ། ག་རེ་ཡོད་པ་གོ། འདི་འདྲ་རང་བེད་སྤྱོད་ནས་འབོར་ཤོག་མང་པོ་བཤད་པ་ཡིན་ནའི་འདི་ག་རང་ང་ཚོ་སྙིང་སྐྱོ་པོ་གནང་རྒྱུ་ཡོད་མ། ང་རང་ཚོ་ཐག་ཅིག་བཅད་ན་འདི་ཆུ་ངས་ཨུ་ཚུགས་རྒྱབ་མཁན་ཟེར་བཤད་ཀྱི་མ། ད་ཆ་ང་ཚོ་ཚོགས་འདུ་ཅིག་ཚོགས་གནང་དུས་ང་ཚོ་དངོས་གནས་གནང་དགོས། ཐག་གཅོད་གནང་དགོས། བྱེད་མཁན་བྱེད་ཀྱི་མེད་མེད་པ། བྱེད་ཀྱི་ཡིན་ན་ང་ཚོ་ག་རེ་གནང་གི། ངས་དཔེ་ཅིག་ག་རེ་བཤད་དགོས་ཟེར་འདི་དཔེ་ད་ཡག་པོ་ད་མི་འདུག་འདི་ལས་ཡག་ག་ཅིག་ངས་འཚོལ་གྱི་ཡིན་ཟེར་ནས་སྔོན་མ་རྒྱ་ནག་ལ་ང་ཚོ་གུང་ཁྲན་དང་པོ་ཚུགས་དུས་རེད་པ། མའོ་ཙེ་ཏུང་དང་ཁོ་རའི་རོགས་པ་དེ་ཚོ་དེ་དུས་ཀྱི་七九派ཟེར་མཁན་དང་ད་རྒྱ་ནག་གུང་ཁྲན་གྱི་དཔོན་པོ་མི་12་13ཅིག་རེད། ཞེ་དྲག་སྐྱོ་པོ་རེད། ག་གེ་ཡོད་མ་རེད། ཞང་ང་ཡིན་ན་བུ་མོའི་སློབ་གྲྭ་ཅིག་གི་ཉལ་ཁང་ནང་ཚོགས་པ་དེ་ཚོ་རེད། འདི་མ་ཚོ་ཡོད་མ་རེད། ཁོ་ཚོའི་གྲས་ལ་ཀོན་ཀྲུང་སོ་དེ་ཌཆ་གི་ཀོ་མུ་ནིསི་འདི་མི་གཉིས་གསུམ་ཅིག་ད་དེ་དུས་ཞང་ང་དུ་བ་ཧི་པི་ཡོད་མཁན་འདྲ་ཡིན་པ་སོ་ཡིན་པ་འདྲ་རེད་པ། དེ་ཚོའི་གྲས་ཡོང་རེད། སི་ཊ་ལིན་དང་ཨུ་རུ་སུ་གིས་བདག་པོ་རྒྱག་གི་ཡོད་མ་རེད་དེ་དུས། བྱས་ནས་ཁོ་ཚོས་ཐག་བཅད་བྱས་བཙུགས་ཡིན་ཟེར་བྱས་ཏེ། བུ་མོའི་ཉལ་ཁང་འདི་ནང་ཐག་ཅིག་བཅད་དུས། ད་དེ་རྒྱལ་རབས་གཞུག་གུ་གཞུག་མ་རེད། མཐའ་མ་དེ། དེ་རྒྱ་ནག་ཟས་ཡོད། རྒྱ་ནག་ཟས་མ་ཟས་བོད་དེ་ཟས་ཡོད། བྱས་ཙང་ཞེད་སྣང་ཅིག་དེ་དུས་བྱུང་ཡོད་རེད། ཏན་ཏན་བྱུང་ཡོད་རེད། གོ་མིན་ཏང་གིས་ཏག་ཏག་བཟོ་གི་རེད་པ། ཀོ་མུ་ནིསི་གོ་མིན་ཏང་གི་ད་ཚོད་དེ་གུང་ཁྲན་དུས་པ་རུ་ཅིག་ཟིན་དུས་རི་ལི་ཡང་ད་འདི་དུང་ང་ག་སོ་རེད། མེ་བརྒྱབ་ས་དེ་ཡོང་ང་སྔས་མ་ཀོ་ལ་བརྒྱབ་དགོས་རེད་པ། རྡོ་སོལ་བརྒྱབ་དགོས་རེད་པ། དེ་ཚོའི་ནང་མི་གཡུག་དགོས་རེད་གུང་ཁྲན་དེ་ཚོ། བྱས་ནས་ཐག་ཅིག་ཆོད། ཡག་པོ་རྩ་བ་རང་ནས་མ་རེད་ད་གུང་ཁྲན་ངས་ཟེར་གི་མེད་ད་ཧར་ལ། བྱས་ཐག་ཆོད་ཙང་ཁོ་རང་ཚོའི་དམིགས་ཡུལ་དེ་འགྲུབ་ཐུབ་རེད། ག་ཚད་སྡུག་ཅག་ཡིན་ནའི་དམིགས་ཡུལ་དེ་རེད་པ། བྱས་ཙང་ང་རང་ཚོ་ཡིན་ནའི། ང་ཚོའི་ཕྱག་ལས་དེ་ཚོ་གང་ག་ང་རང་ཚོ་འཛོམས་ཡག་དང་ང་ཚོ་སྐད་ཆ་བཤད་ཡག་དེ། ང་ཚོ་གཅིག་གཅིག་ལ་ག་ཚོད་སྐྱིད་པོ་བཟོ་ཡག་དང་འདི་འདྲ་མ་རེད། འདི་རྒྱལ་ཁབ་འདི་འགན་ཆེན་པོ་ཞེ་པོ་ཅིག་འདི་ཞུ་དགོས་ཡ་མ་དོན་གྲུབ་ལྷ་དར་ལགས་ཀྱིས་འདི་སྔོན་ནས་ང་ཚོའི་གནད་འགག་འདི་ག་རེ་ཡིན་པ་འདི་གསལ་པོ་ཞེ་པོ་ཅིག་གསུངས་སོང་། འདི་ཆེན་པོ་ཞེ་པོ་ཅིག་རེད། མཐའ་མ་དེ་དཀོན་མཆོག་གསང་ན་བཤད་ཐུབ་ཡ་ཡོད་མ་རེད། གནས་ཚུལ་ག་རེ་བྱུང་ཡོད། བོད་ནང་ཟིང་འཁྲུག་ག་རེ་ཆགས་ན་ང་ཚོ་མི་ག་ཚད་འཕྲོ་བརླག་འགྲོ་གི། ང་ཚོ་དཀོན་མཆོག་གསུམ་བཤད་ཐུབ་ཡ་ཡོད་མ་རེད། འདི་ན་ལོ་ཆུང་བ་ཡིན་འདུག་ད་དམག་སུ་ནས་འདི་འདྲས་རེད་པ། ཡུཀ་རེན་ཚོ་འདིར་དཀོན་མཆོག་གསུམ་མི་ག་ཚད་ཤི་གི་རེད། བྱས་ཙང་ང་ཚོས་འདིའི་ནང་ལས་ང་ཚོས་འདི་འདྲས་ཅིག་བསམ་བློ་བཏང་གནང་དགོས་རེད་པ། འདི་རྩེད་མོ་མ་རེད་པ། འདི་འདྲས་ཅིག་དགོངས་པ་བཞེས་དང་རེད་པ། བྱས་ཙང་འདིའི་ཐོག་ལ་ང་རང་ཡང་ད་འདི་ཡི་ཡོང་དུས་རེད་པ། ང་རང་ཚོ་འདིའི་ཚོགས་འདུ་དང་ང་ཚོ་ཚོགས་ཆེན་ཚོགས་ཡ་འདི་ཚོ་ད་ག་ང་ཚོ་གཅིག་གཅིག་ག་ཚོད་རེད། སྤྱི་ཚོགས་ཅིག་ག་སྐྱིད་པོ་ཡོང་ཡ་སྐད་ཆ་མ་རེད་པ། འདི་དགོངས་པ་ཅིག་བཞེས་ན་ང་ཚོ་ཐག་གཅོད་ཞིག་གནང་། འདི་གནང་ཐུབ་ན་ངས་ཁྱེད་རང་ཚོ་གང་ག་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ངས་གནང་གི་རེད་བསམ་ཡ་ཅིག་ངའི་སེམས་གཏིང་ལ་ཅིག་ག་ཚོད་རེད། དོགས་པ་ཟེར་ཡ་མ་རེད་དེ་རེ་བ་བྱེད་འདུག་པ། རྣམ་པ་ཚོ་གནང་ཐུབ་ཀྱི་རེད་བསམ་ཡ་ཅིག་པ། དུས་ཚོད་འགྱུར་བ་ཞེ་དྲག་ཕྱིན་ཡོད་བོད་པའི་ནང་ལ། སྔན་མ་ལྟར་ལོ་འདི་སྔན་མ་ནང་བཞིན་མ་རེད། ད་ང་ཚོའི་ནང་དངོས་གནས་འགྱུར་བ་ཕྱིན་ཤག་བྱས་ཙང་ངས་བཅར་ཡ་དེ་འདི་ཡིན་ད་ལོ། ད་ཉིན་ངས་བཅར་མེད་ལྡི་ལི། ང་རྣམ་རྒྱལ་འགྲོ་ག་ཞེ་དྲག་བཤད་པ་ན། ང་ནི་སྐད་ཆ་ང་ཚོ་བོད་པའི་ནང་ཚོགས་འདུ་མང་པོ་འདི་ནང་ད་ཐང་ཆད་སོང་བ། བྱས་ནས་ད་ངས་ད་ནི་རེ་བ་ཅིག་འདུག་བསམ་བྱས་ངས་ཁེ་ན་ཌ་བཅར་མིན། ཁེ་ན་ཌ་གནམ་གཤིས་ཡག་དྲགས་བཅར་མ་རེད་ད་དཀོན་མཆོག་མ་རེད་བ། རེ་བ་ཞིག་འདུག་བསམ་ནས་ངས་བཅར་ཡོད་བ། བྱས་ཙང་རྣམ་པ་ཚོས་འདིའི་ཐོག་ལ་ང་རའི་རེ་བ་འདི་འགྲུབ་ན་ཡང་དེ་ང་རའི་སྨོན་ལམ་ཡོད། ཐུགས་རྗེ་གནང་། ད་ལྟ་གཞོན་ནུ་ཚོགས་པ་དང་འབྲེལ་བ་ཡོད། གཞོན་ནུ་ལྷན་ཚོགས་དང་འབྲེལ་བ་ཡོད་རྒྱུ་དྲི་བ་ཅིག་ང་ལ་གནང་སོང་། ད་དེ་དངོས་གནས་བྱས་ནས་དེ་དྲི་བ་དེ་དབུས་རྒྱུན་ལས་ལ་གནང་དགོས་ཡ་ཅིག་རེད་ཤག་ཡིན་ན་ད་ང་གཞོན་ནུའི་མི་ཅིག་རེད་བ། གང་ལྟར་གཞོན་ནུའི་དབུས་རྒྱུན་ཟུར་པ་བྱས། གཞོན་ནུའི་ཚོགས་མི་བྱས་པའི་ཆ་ནས། དྲི་བ་དེ་ང་ལ་བཏང་ཡིན་གསུང་དུས་ཚོགས་ཀྱི་རེད། སྒྲིག་འཛུགས་དེ་རེད་བ། ཡིན་ན་ལས་རྒྱལ་ཁབ་ཀྱི་འཐབ་རྩོད་ཀྱི་ནང་ལོགས་ལ་ག་རེ་ཅིག་ཡོད་རེད་ཟེར་ན། སྒྲིག་འཛུགས་དང་མི་བྱེ་བྲག་པ་དང་གཞུང་ལ་གལ་ཆེ་དེ་རྩ་དོན་དེ་བདག་དབང་དེ་རེད་བ། དེ་ཚད་མཐོ་ཤོས་ལ་བཞག་དགོས་ཀྱི་རེད། ཨ་རི་གི་ད་ལྟ་ད་འཇམ་དབྱངས་ལགས་ཁོང་ཚོ་གི་མཁྱེན་གྱི་རེད། རྣམ་པ་ཚོ་དབྱིན་ཇི་སློབ་གཉེར་མཁྱེན་གྱི་རེད་བ། ཐོ་མ་སི་པེན་གྱི་ཀོ་མོན་སེན་སི། ཐོ་མ་སི་པེན་གྱི་རྒྱུན་ཤེས་ལབ་དེ་ནང་ལ། རྒྱལ་ཁབ་ཀྱི་བདག་དབང་དེ་ལ་ག་རེ་གོ་ས་སྤྲད་ཡོད་ཟེར་ན། བླ་ན་མེད་པ་ལབ་ཡོད་རེད་བ། རེད་བ། རྒྱལ་ཁབ་ཀྱི་བདག་དབང་དེ་བླ་ན་མེད་པ་ཡིན་ལབ་ཡོད་རེད། དེའི་སྒང་ལ་སུ་གང་ཡོད་མ་རེད། དེ་བྱེད་དུས་རྒྱལ་ཁབ་ཀྱི་བདག་དབང་དེ་ལ་ཐུག་ཡོང་དུས་ཚོགས་པ་སྒྲིག་འཛུགས་བློས་གཏོང་དགོས་ཀྱི་ན་བློས་གཏོང་དགོས་ཀྱི་རེད། དངོས་གནས་བྱས་ན། དེའི་དཔེ་མཚོན་དེ་སུ་བྷ་ཤི་ཅན་དྲ་བོ་སི་བྱས་ཀྱི་རེད་བ། སུ་བྷ་ཤི་ཅན་དྲ་བོ་སི་གི་ཨིན་ཌི་ཡན་ཨར་མི། རྒྱ་གར་གྱི་དམག་དཔུང་མ་བཙུགས་པའི་གོང་ལ་སུ་བྷ་ཤི་ཅན་དྲ་བོ་སི་དེ་ཀོང་རེ་སི་གི་ཚོགས་མི་རེད་བ། རེད་མ་རེད། ཀོང་རེ་སི་གི་ཚོགས་མི་ནང་ལོགས་ལ་གན་དྷི་ཇི་དང་ཁོང་ཚོ་ལས་ཀ་རྒྱུན་རིང་པོ་བྱས་བྱས་བྱས་ནས་མཐའ་མ་དེ་རྒྱལ་ཁབ་ཀྱི་རང་བཙན་འཐབ་རྩོད་བྱེད་ཡག་གི་ནང་ལོགས་ལ་དམིགས་ཡུལ་དང་ཐབས་ལམ་གྱི་ཆ་ནས་བློ་མ་མཐུན་དུས་སུ་བྷ་ཤི་ཅན་དྲ་བོ་སི་ཀོང་རེ་སི་གཡུག་བྱས་ནས་ཁོ་རང་གིས་ལས་ཀ་བྱས་པ་རེད་བ། ཀོང་རེ་སི་ཚོགས་པ་ནས་མར་ཐོན་རེད་བ། ཁོ་རང་རྒྱ་གར་གྱི་རང་བཙན་འཐབ་རྩོད་བྱས་པ་རེད་བ། དེ་བྱེད་དུས་ཙམ་པ་ལ་ཚོགས་པ་སྒྲིག་འཛུགས་གལ་ཆེན་པོ་རེད། གཞོན་ནུ་ལྷན་ཚོགས་ཀྱི་བཟོ་འདྲ་དེ་ལས་གལ་ཆེ་དེ་ག་རེ་རེད། རྒྱལ་ཁབ་ཀྱི་བདག་དབང་འཐབ་རྩོད་ལ་གལ་ཆེན་པོ་རེད། དེ་བརྩི་མ་ཐུབ་པའི་དཀའ་ངལ་རེད་དྲན་གྱི་ཡོད་རེད། ང་རང་ལྟར་དེ་གཅིག་ཡིན་ར། ད་དེ་ནས་ད་བུ་མོ་གཅིག་གིས་ཡང་ལ་དྲི་བ་གཉིས་གཏོང་རྒྱུ་དེ་ལ་ངས་ང་རང་གི་བསམ་ཚུལ་ཅིག་ཞུ་ཆོག་པ་བྱེད་ར། ད་ལྟ་CIAགི་བོད་པ་ལ་རོགས་པ་བྱེད་ཡ་དེ་གཅིག་བཙན་རྒྱལ་རྒྱ་སྐྱེད་དང་ད་གཡས་ཕྱོགས་དང་གཡོན་ཕྱོགས་ཀྱི་ལྟ་གྲུབ་དང་འབྲེལ་བ་ཡོད་མེད་ཀྱི་དྲི་བ་བྱེད་ཡོད་རེད་བ། ད་ཁོ་དེའི་ལྟ་སྟངས་བྱེད་རེད་བ། ཡིན་ན་ལས་དངོས་གནས་ཀྱི་ང་རང་གི་ལྟ་སྟངས་དེ་ད་ལྟ་བར་དུ་རྒྱལ་རབས་ལོ་རྒྱུས་ལྟེ་བའི་ནང་ལོགས་ལ་ངས་ག་རེ་མཐོང་དགོས་ཟེར་ན། ཨ་རི་གི་CIAགི་ཆུ་བཞི་སྒང་དྲུག་དང་ད་བོད་ཀྱི་འཇབ་དམག་ལ་སྦྱོང་བརྡར་སྤྲད་ཡ་དེ་ག་རེ་དང་འབྲེལ་བ་ཡོད་རེད་ཟེར་ན། དམར་ཤོག་དང་དམངས་གཙོ་བར་གྱི་ལྟ་གྲུབ་ཀྱི་འགལ་ཟླ། ཡང་མིན་ན་སྤྱི་ཚོགས་རིང་ལུགས་དང་མ་རྩ་རིང་ལུགས་ཀྱི་དཔལ་འབྱོར་ལམ་ལུགས་ཀྱི་འགལ་ཟླ། དེ་དང་འབྲེལ་བ་ཡོད་པའི་རྒྱབ་ལྗོངས་གཅིག་གི་ནང་ལོགས་ལ་བྱུང་བ་ཅིག་ལ་ངས་དེ་མཐོང་གི་ཡོད་རེད། དེ་ངས་བསམ་ཚུལ་བཤད་ཀྱི་ཡོད་པ་དཔེ་ཆ་བཞག་ན་རེད་བ། 1948 47ལ་ཞྭ་སྒབ་པ་གིས་རྩིས་དཔོན་ཞྭ་སྒབ་པ་གིས་སྣེ་ཁྲིད་ནས་བོད་ཀྱི་ཚོང་དོན་སྐུ་ཚབ་ཅིག་ད་ནུབ་ཕྱོགས་ཀྱི་རྒྱལ་ཁབ་མང་པོ་ལ་ཕུལ་བ་རེད་བ། གསེར་ཉོ་སྒྲུབ་ཀྱི་མིང་ཐོག་ནས་རེད་བ། དེ་ཕུལ་བ་དེ་ཨ་རིའི་གཞུང་གིས་ཧ་ལས་པའི་གི་མཐོང་ཆེན་པོ་སྤྲད་ཡོད་རེད་ལ། ད་དེའི་ཡིག་ཆ་དེ་ལོ་རྒྱུས་ཉུང་ཤས་ནས་མ་གཏོགས་མི་འདུག་དེ་དེ་དུས་ཨ་རི་གིས་ཧ་ལས་པའི་མཐོང་ཆེན་པོ་སྤྲད་བཞག་ད་དེ་དང་འབྲེལ་བ་འདུག CIAགི་སྦྱོང་བརྡར་སྤྲད་དེ་ང་རང་གི་ལྟ་སྟངས་དེ་ག་རེ་འདུག་ལབ་ན། 48ལ་ཞྭ་སྒབ་པ་ཁོང་ཚོ་ད་རྒྱལ་ཁབ་མང་པོ་ཅིག་ལ་ཚོང་དོན་སྐུ་ཚབ་ཕེབས་ནས་དེའི་སྐབས་ལ་རྒྱ་གར་ལ་བསྡད་མཁན་གྱི་ཨ་རིའི་གཞུང་ཚབ་དེ་གིས། ཨ་རིའི་དབུས་གཞུང་ལ་སྙན་ཐོ་ཅིག་གཏོང་ཡོད་རེད། སྙན་ཐོ་དེའི་ནང་ལོགས་ལ་ག་རེ་གཏོང་ཡོད་རེད་ཟེར་ན། ད་ལྟ་བོད་པའི་ཚོང་དོན་སྐུ་ཚབ་ཕྱིའི་རྒྱལ་ཁབ་ལ་འགྲོ་གི་ཡོད་པ་དང་བརྒྱུད་རིམ་དེའི་ནང་ལོགས་ལ་དམར་ཤོག་དེ། རྒྱ་ནག་དེ་དམར་ཤོག་གིས་ཟ་ཡོང་གི་ཡོད་རེད་བ། དེའི་ཡི་གེ་དེ་ཁོ་རང་གིས་གཏོང་བའི་སྐབས་ལ་1949གི་ད་ལོ་འགོ་ལ་གཏོང་རྒྱུ་རེད་ཡི་གེ་དེ། དེའི་ཡི་གེ་དེའི་ནང་ལ་རྡོག་རྡོག་དེ་ག་རེ་བྲིས་ཡོད་རེད་ཟེར་ན། ད་ལྟ་བོད་པའི་ཚོང་དོན་སྐུ་ཚབ་དེ་རེད་དེ་རེད་འགྲོ་གི་འདུག་ཟེར་བ། ཨ་ནི། གལ་སྲིད། རྒྱ་ནག་དེ་ད་དེ་དུས་དམར་ཤོག་གིས་རྦད་དེ་ཆ་ཚང་ཟ་ཐུབ་ཡོད་མ་རེད། ཁོ་རང་གིས་ཨ་རིའི་གཞུང་ཚབ་ཀྱི་ཡི་གེ་དེ་གཏོང་གི་གལ་སྲིད་རྒྱ་ནག་ཆ་ཚང་དེ་དམར་ཤོག་གིས་དབང་སྒྱུར་བྱས་པ་ཡིན་ན། ཨ་ནི་ཨེ་ཤེ་ཡ་གི་ནང་ལོགས་ལ་ད་དམར་ཤོག་གི་ཤུགས་རྐྱེན་མ་སླེབས་པ་གི་རྒྱལ་ཁབ་ཉུང་ཤས་ཅིག་གི་ནང་ལོགས་ནས་གཅིག་བོད་རེད་འདུག་ཟེར་ལབ་ཡོད། གཅིག་བོད་རེད་འདུག་དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ང་ཚོ་ཨ་རི། སྐོར་ལ་ཡིན་ད། དེབ་དེ་ཚོ་གི་དེབ་སྐོར་དང་ནི་བོད་ཀྱི་དེབ་དེ་ཆེད་དུ་ད་ཁ་ལོ་ར་རི་སར་ཆི་དང་མི་ལ་འབྲེལ་བ་དང་མང་པོ་ཞུ་དགོས་ར། འོ་འདི་འབྲེལ་བ་ཞུ་དང་དཀའ་ངལ་ག་རེ་རེད་ལྟོས་སོ། ཨ་ནི་ཡང་དེ་རི་སར་ཆི་ཡོད་ན་བྱས་ནི་རི་སར་ཆི་ཡོད་དེ་ད་མི་དེ་ཚེ་ཚེ་ཡ་དང་དེ་ཚོ་ག་རེ་རེད་ཕྱིན་ར་ལམ་ག་རེ་རེད་ལྟོས་ནི། ཨ་ནི་ཁྱོད་རང་གིས་ཨ་ནི་འདི་དཀྱིལ་མ་ལ་ད་འདི་འབྲེལ་བ་མ་བྱུང་ནོ་དང་མ་རུང་སོ་སོ་སེམས་སྐྱོ་ཡ་རུང་དང་ཅིག་སེམས་ཤུགས་འཕར་ཡ་རུང་ཡོད་ར། འོ་འདི་ཆ་སོ་ཡ་ཆ་ཡོད་ན་ནི་སོ་སོ་སེམས་པ་འདི་དེ་ཅིག་ཁ་ལོ་ད་ཡ་ཅིག་ཡ་ལང་ནི་ཡ་ད་ཡིན་ང་ཡང་ཅིག་བྱེད་ཀྱི་ཡིན་ཡ་ཡོད་ར། དེ་ཟེར་ད་འོ་འདི་ག་འདྲ་རེད་བྱེད་ཡིན་ཟེར་ར། ཨ་ནི་དྲི་བ་གཉིས་པ་འདི་དོན་གྲུབ་ལགས་ད་ལ་ཡིན། ད་ལྟ་འདི་རང་བཙན་སྐོར་ལ་བཤད་སྟངས་པོ་ང་རང་འདི་ག་རེ། ད་ཁྱོད་རང་ལ་བསམ་ཚུལ་འདྲ་སྐད་ཆ་དྲིས་ནི། དེང་སང་ཁ་ལོ་ང་ཚོ་བོད་པ་ནང་ལོགས་ནང་འཁྲུག་མང་པོ་ཤོར་གྱི་འདུག་ར། ཨ་ནི་ནང་འཁྲུག་ཤོར་ཐུབ་པ་མོ་ནི་ཅིག་སྲིད་སྐོར་ལ་ཡིན་ན་རེད། ནང་ཆོས་ཡིན་ན་རེད། ཅིག་ཆོས་ལུགས་ཡིན་ན་རེད། ཁ་མང་པོ་ཅིག་ལྟ་བ་མ་མཐུན་ཡ་འདྲ་ང་ཚོ་ བོད་པ་ནང་ལོགས་ལ་མང་པོ་རེད་ད། ཨ་ནི་འོ་འདི་ག་འོ་ནི་ཅིག་ད་ལྟ་ད་recently གོང་ས་མཆོག་གི་སྐད་ཆ་བྱུང་སྟངས་འོ་ནི་ཁ་ཤས་ད། འདི་ལ་ངོ་མི་དེ་ཙམ་མ་ཡོང་བའི་འགྲོ་དང་ཁ་ཤས་ཕ་མ་བོད་ལ་ཡོད་རེད། ཨ་ནི་ཡོང་ཆེད་དུ་ང་ག་རེ་དེའི་ནང་ཐོན་ཐུབ་མི་འདུག་དོགས་པ་ཐོན་ཐུབ་མི་འདུག་ལབ་རེད་ད། འོ་འདི་བརྒྱ་ཆ་ག་ཚོད་ཙམ་ཅིག་བདེན་པ་རེད་འདུག་བདེན་པ་ཅིག་ན་ནི་རྒྱ་མི་ཡིས་ཅིག་ནང་གི་རེད་ལབ་འདུག་སྐད་ཆ་ག་ཚོད་ཙམ་ཅིག་ཁྱོད་རང་བསམ་པ་ལ་བདེན་པ་རེད་བསམ་གྱི་འདུག་ག་ཚོད་ཅིག་ཡང་པོ་རེད་ཅིག་རང་འོ་འདི་ཅིག་གསལ་བཤད་བྱེད་རོགས་བྱེད་ན་བསམ་སོང་། ཨ་ནི་ད། འདི་ག་ལ་ད་དུང་གི་དེ་དྲི་བ་གཉིས་པ་དེ་དེ་ག་རེ། དེང་སང་དེ་རྒྱ་གར་གྱི་རྒྱ་མི་གི་ཅིག་གནས་ཚུལ་རོ་བྱུང་དང་རྒྱ་གར་མང་ཆེ་ད་ཁ་ཉིན་མ་ཉིན་བོད་པ་ཁ་ཅིག་སྐོར་ལ་ཞུ་དོ་སྣང་སྤེལ་མ་རེད་ལ་ང་རང་མཐོང་ཚུལ་ལ། ད་དེང་སང་འོ་དེ་ཁོ་རང་ཚོ་ག་གི་ལུང་པ་ལ་རྒྱ་མི་ཅིག་ཟ་ཁ་ལ་མཐོང་ནི་ཁོ་རང་ཅིག་ཁ་ལ་དེ། ཞུ་དོ་སྣང་དེ་བོད་པ་ཕྱོགས་ལ་ཡིན་འདུག་ལ་ལེགས་འདུག་ཨ་ནི་འོ་འདི་ལ་དོ་འོ་ནི་ཁོ་རང་ཚོ་ཁ་ལོ་རྒྱ་མི་ལ་ཡོད་ཁོང་ཁྲོ་ཟ་ཆུ་རོ་དང་རྡོག་རྩ་གཅིག་སྒྲིལ་རོ་ཅིག་འདི་བྱས་ཁོ་རང་ཚོ་ཅིག་ཕྱིས་སོང་། འོ་འདི་ལས་རོ་ཅིག་ང་ཚོ་བོད་པ་ནང་ལོགས་ལ་ཨེ་འདྲས་ག་ཚོད་བྱས་ཀྱི་རེད་ཁྱོད་རང་གིས་ག་རེ་བསམ་ཅིག་བསམ། ད་ང་རང་དེབ་འདིའི་སྐོར་ལ་ད་ཅིག་ཉམས་ཞིབ་བྱེད་ཡ་དང་དེའི་ཐོག་ལ་ད་ཅིག་ག་ཚོད་རེད་གནས་ཚུལ་བསྡུ་རུབ་བྱེད་ཡ་གི་གནས་ཚུལ་ཞུས་པ་ཡིན་ན། ཕྱོགས་གཅིག་ནས་ད་དངོས་གནས་དཀའ་ལས་ཁག་པོ་ཞེ་པོ་ཞིག་རེད། གང་ཡིན་ཟེར་ན་ང་མཐོ་རིམ་སློབ་གྲྭར་འགྲོ་མྱོང་ཡོད་མ་རེད། ང་high school pass བྱེད་ཐུབ་ཟེར་ང་མཐོ་རིམ་སློབ་གྲྭར་འགྲོ་ཡ་གོ་སྐབས་རག་ཡོད་མ་རེད། དེ་དུས་བོད་གཞུང་ལ་ཅིག་ཆེད་ལས་བྱེད་མང་པོ་ཞིག་དགོས་ཀྱི་ཡོད་རེད། ད་ང་ཚོའི་གྲས་མང་ཆེ་ང་གཅིག་པོ་མ་རེད། ཡང་འབོར་ཤོག་མེད། གཞན་དག་འདི་མང་པོ་ཞིག་ང་རང་རོགས་པ་འདི་མང་པོ་ད་སློབ་གྲྭ་ཐོན་ཐོན་རེད། High school pass ཟེར་གྱི་རེད། བྱས་ཙང་ང་ཚོའི་high school འགྲོ་ས་ང་ཚོ་མང་ཆེ་ད་ཅིག་ག་ས་དབྱིན་ཇི་སློབ་གྲྭ་འདི་ཚོ་ཕྱིན་པ་རེད། དེ་ནས་ཐོན་ཚར་ཕྱིན་དུས། ད་ང་བྱས་ཙང་དེབ་འདི་ཐོག་ལས་ཀ་བྱེད་དུས་ང་academic རང་རེད་པ། ཕྱི་རྒྱལ་མཁས་པ་འདི་ཚོ་བྱས་པ་ནང་བཞིན་གྱི་མཐུན་རྐྱེན་དེ་ཡོད་མ་རེད། འགྲོ་སོང་བཏང་ཡ་དེ་ཡོད་མ་རེད། ཁོ་ཚོ་མང་པོ་university ཐོག་ནས་དཔེ་མཛོད་ཆེན་པོ་དེ་ཚོ་རག་ཡོད་རེད། ཁོ་ཚོ་མང་པོ་Goldstein དང་ཁོ་ཚོ་རེད། རྒྱ་ནག་རང་གི་དེ་ནས་ཡིག་ཆ་དེ་ཚོ་མང་པོ་ཅིག་བོད་ནང་ཡིག་ཆ་ཡོད་དེ་ཚོ་མང་པོ་ཅིག་ཁོ་ཚོར་བསྡུ་ཡ་དེ་དུས་དུས་ཚོད་དེ་ཞེ་དྲག་ཡོད་རེད། ཁོ་ཚོ་མང་པོ་ཅིག་ང་ཚོ་འདི་རྩ་བ་རང་ནས་ཡོད་མ་རེད། དེ་བྱས་ནས་ངས་ཡང་ད་འདིའི་ཐོག་སྡུག་སྐད་རྒྱག་གི་མེད། གང་ཡིན་ཟེར་ན། ང་academic མ་རེད་ལ། ང་འདི་འདྲའི་མཁས་པ་འདི་འདྲའི་མཁས་མེད། ང་རང་ལྟེ་བ་དེ་གང་ཡིན་ཟེར་ན་ང་རྩོམ་པ་པོ་ཞིག་ཡིན། ངས་འདིའི་སྔོན་དེབ་བྲིས་པ་དེ་གཅིག་novel ཡིན། Short story བྲིས་ཡོད། ཨ་ནི་memoir དང་འདི་མང་པོ་ཞིག་བྲིས་དུས་ང་རང་རྩོམ་པ་པོ་དབྱིངས་ཅིག་ཡོད་པ། བྱས་གནས་ཚུལ་མང་པོ་ཅིག་ང་རས་ངས་ད་རང་ཞུས་པ་ནང་བཞིན་རེད། མང་པོ་ཅིག་བོད་སྐོར་འདི་ཨ་མས་བཤད་བྱུང་། དེ་ནས་ང་རང་གྲོགས་པོ་མང་པོ་ཅིག་ང་རང་ག་ཡིན་ཟེར་ན་interview རང་གཙང་མ་དེ་འདྲའི་ཞེ་པོ་དེ་འདྲའི་ངས་ཅིག་ར་ཕྲུག་ངག་དབང་ལགས་ཡིན་ནའི་ཨ་ཐར་ལགས་ཁོང་ཚོ་མདུན་ལ་microphone ཅིག་བསྒྲིགས་བྱས་རེད་པ། ཨ་ནི་དྲི་བ་ཞུས་ནས་ང་རང་ཚོ་ངོ་ཤེས་རེད་པ། མ་ཇུན་ཊི་ལ་ཆང་འཐུང་གིན་འཐུང་གིན་ང་ཚོ་ཕར་ཚུར་སྐད་ཆ་བཤད་རེད་པ། འདི་ཚོ་གྲས་ང་རང་ཐོ་རྒྱག་གི་རྒྱག་གི་བྱས། དེ་འདི་ཚོ་informal སུ་ཅིག་ཐོག་ནས་རེད་པ། གནས་ཚུལ་མང་པོ་ཞེ་པོ་སྒྲུབ་ཡོད་རེད། མང་པོ་ཡང་ཊེབ་བྱས་ཡོད། ཁོང་ཚོར་སྐད་ཆ་དྲིས། ད་ཁོ་ངས་བྲིས་ཡ་ཡིན་མི་འདུག tape recorder ནང་བཅུག་ད་ལྟ་tape recording མང་པོ་ཞེ་པོ་ཅིག་ཡོད། ཟེར་བོད་པ་རྒན་པ་མང་པོ་ཅིག་ལ་སྐད་ཆ་དྲང་པོ་བཤད་པ་ཡིན་ན་formal interview བྱས་པ་ཡིན་ན་རེད་པ། དྲི་བ་རེ་དྲིས་པ་ཡིན་ན་ལན་རེ་སྒུག་བསྡད་ན་སྐད་ཆ་མང་པོ་ཡོང་གི་མ་རེད། ཁོ་ཚོས་མཁྲེགས་པོ་རེ་ཆགས་རེད་པ། སྐད་ཆ་རེ་ཉུང་ཉུང་ད་བརྟན་པོ་རེ་བྱས་བྱས་མི་མང་པོ་ཡོད་རེད་པ། ད་ཁོ་ཚོ་ག་འདྲ་ཡིན་ན་བསམ་བྱས། བྱས་ཙང་དེ་ལྷོད་ལྷོད་ཅིག་tape recorder དང་པོ་བྱས། དང་པོ་དེ་སྐད་ཆ་དྲི་བ་ཁ་ཤས་ཤིག་དྲིས་དུས་སྐད་ཆ་བུ་སུ་དོགས་སུ་ཡོད་རེད། དེ་ནས་འདི་བཞག་བྱས་ཨ་ནི་བསྟན་བཤིག་རུ་བཤད་ཅིག་བྱས་ན་རེད་པ། ཨ་ནི་སྐད་ཆ་ལྷུག་རུ་ལྷུག་རུ་འགྲོ་དུས་ཨ་ནི་ཁོ་ཚོས་སྐད་ཆ་མང་མང་བྱས་ཙང་ང་རང་ཡང་ད་ཅིག་མི་ལ་དྲི་བ་དྲི་ཡག་གི་technique ཅིག་ཡོད་རེད་པ། ད་ཁོ་ཚོ་ལམ་ཁ་རུ་མ་ཟིན་ནས་སྣང་བ་སྐྱིད་པོའི་ཐོག་ནས། ད་མ་རྣམ་པ་ཚོ་ལ་ཞུ་དགོས་མ་རེད། ད་ང་རང་ཚོའི་འདི་ངའི་དྲི་བ་འདི་མང་པོ་Hotel Tibet གི་ཆང་ཁང་ནང་ལ་དྲི་བ་ཞེ་དྲག་དྲིས་ཡོད་རེད་པ། ང་རང་དེ་སྐད་ཆ་བ་ཞིག་བྱས་ཙང་ངས་ཡང་ད་ཞུ་ཡ་དེ་ང་རང་ཚོ་ཞེ་པོ་ནས་མཁས་པའི་ལམ་ཁ་བྱས་university དུ་སུ་གཅིག་ང་ལ་བདག་པོ་རྒྱག་མཁན་དེ་ཡོང་མ་རེད། བྱས་ནས་མཐའ་མ་དེ་ང་རང་དེབ་ཅིག་བཏོན་ཐུབ་པ་རེད་པ། དེ་མི་མང་པོ་ཅིག་ལ་དྲི་བ་དྲིས། མང་པོ་ཅིག་དྲང་པོ་གསུངས་སོང་། འདི་ནང་ནས་སོ་སོའི་སྙིང་གཏམ་རང་ཡོད་རེད་པ། ཅིག་ཁོང་ཁྲོ་ཟ་བ་ཡིན་ནའི་ཅིག་སེམས་པ་སྐྱོ་བ་ཡིན་ནའི་མང་པོ་ཅིག་གསུངས་སོང་བ། ཟེར་འདི་ཚོ་གང་ག་ཡོད་འདི་ན། བྱས་ཙང་ངས་ཨ་ད་ཅིག་ཞུ་ཡ་དེ་ང་རའི་དེའི་ཐོག་ལ་ང་རང་ཨ་ད་སྤོབས་པ་ཅིག་ག་རེ་ཡོད་ཟེར་ན་འདི་ན་གནས་ཚུལ་དེ་ཚོ་གང་ག་ ཧྲ་ཏག་ཏག་ཡིན། ཆ་ཚང་འབྱོར་བས་ཟེར་ན། ང་ཚོ་ངས་ད་ཅི་ཞུས་ནས་མཐུན་རྐྱེན་དེ་མེད་དུས་རེད་བ། ང་རའི་རེ་བ་ཅིག་ག་རེ་ཟེར་ན། ང་རའི་ཡང་ད་འདི་ན་གནས་ཚུལ་མང་པོ་ཞེ་པོ་ཅིག་བཏོན་ཡོད་རེད་བ། བྱས་ན་འདི་ལ་གཞི་བཞག་བྱས་དོན་དག་འདི་སྒང་ཉམས་ཞིབ་བྱེད་ཡ་ཡོད་རེད། བྱས་ཙང་ལོ་ཆུང་བ་འདི་ཚོ་གང་ག་ཁྱེད་རང་ཡིན་ནའི་ང་ཚོ་དགུང་ལོ་ཆུང་བ་འདི་ཚོ་གང་གའི་ཐོག་ནས་རི་སར་ཆི་གནང་བྱས་རེད་བ། འཇམ་དབྱངས་ནོར་བུ་སྔས་མ་འདི་འདྲ་བཤད་ཤག་ད་འདི་ཏོག་ཙམ་ནོར་འཁྲུལ་མེད་འགྲོ་ཟེར། ནོར་འཁྲུལ་ཡོད་ན་སྟོན་གནང་རེད་བ། ཉམས་ཞིབ་གནང་བྱས་འདིའི་ཐོག་པེ་པར་བྲིས་གནང་མི་ཡིན་ནའི་རེད། རྣམ་པ་ཚོ་PhD་གནང་བྱས་འདིའི་ཐོག་ཕྱག་དེབ་སྟོན་ན་ང་སྤོབས་པ་སྐྱེ་བ་འདུག་རེད་བ། གལ་སྲིད་ངའི་ལས་ཀ་དེ་ནི་དོན་དག་འགྲུབ་པ་རེད་བ། ཙང་ང་རས་འདི་འདི་ཡིན། ཨ་འདས་ངས་འདི་སྔོན་འགྲོ་ཅིག་སྔོན་འགྲོ་རང་ཡིན། འདིའི་གཞུག་གུ་ལོ་ཆུང་ང་འདི་ནང་ནས་ལོ་ཆུང་ང་མང་པོ་ཀློག་མཁན་འདུག་འདི་ནང་ནས་རྣམ་པ་ཚོ་འདུག་བ། ད་དགོངས་དག་ཞུ་གིན་དེབ་འདི་ག་སླེབས་ཡོད་མ་རེད། རྒྱ་གར་ནང་སླེབས་ད་རེད། ཚུར་ཁ་ཤས་ཤིག་ད་སྙིང་རྗེ། དེབ་ཟླ་བ་གསུམ་འགོར་སོང་། ད་ངས་ཀློག་ཚར་སོང་ཅིག་ང་ལ་ཚུར་ཨི་མེལ་ལ་བཏང་ཡོང་མཁན་དང་མེ་སེ་ཇི་བཏང་ཡོང་མཁན་དང་བོར་ཤོར་བྱེད་མཁན་དེ་འདུག་རེད་བ། ཁོ་རང་ཚོ་མང་པོ་ཞིག་བཤད་ཀྱི་ཁ་ཤས་ཅིག་ད་སྙིང་རྗེ་ངས་འདིའི་ནང་ལ་ད་ཅིག་ག་ཚོད་རེད། ནོར་འཁྲུལ་དེ་དེ་ཕྱིན་པ་དེ་ཨེ་ཌི་ཊིང་དེ་འདྲ་ན་ཡོད་རེད་བ། དག་ཆ་དེ་ནོར་དེ་ཚོའི་གྲས་དེ་ཚོ་ཁོ་རང་ཚོ་པར་རྒྱབ་བྱས་དེབ་ནང་ང་ལ་ཚུར་མེ་སེ་ཇི་ནང་བསྐུར་གནང་གི། སེམས་དགའ་པོ་ཞེ་པོ་བྱུང་གི་འདུག་མཇ་ནུ་ཊི་ལ་ནང་ལ་ཁོ་ཚོ་དེ་ལོ་ཆུང་ང་མང་པོ་ཅིག་གིས་འདིའི་ཐོག་ཀློག་བྱས་ཕར་ཚུར་གྲོས་གླེང་གནང་བཀའ་མོལ་གནང་གི། ཙང་ད་ག་རང་ཐོག་ནས་ངས་ཨ་ད་རྣམ་པ་ཚོར་ག་རེ་ཞུ་དགོས་ཟེར་ན། ང་རའི་ཨ་ད་ལས་ཀ་འདི་ང་རས་ཅིག་དཀའ་ལས་བརྒྱབ་པ་རེད། ད་བྱས་ནས་བོད་པའི་ལ་ལོ་ཆུང་བ་ནང་བཞིན་ཚོས་འདིའི་ཐོག་ལ་ཅིག་འདི་ལས་ལྷག་ག་ཅིག་ཡོང་ཡ་ཅིག་གི་ཏན་ཏན་ང་རེ་བ་རྒྱག་གི་ཡོད། ཐུགས་རྗེ་གནང་། ད་ངས་འཇམ་དབྱངས་ལགས་ཀྱི་བཀའ་མོལ་དེ་ཉན་འདིར་ང་རང་དྲི་བ་དེ་དྲན་པ་བརྗེད་ཉེན་འདྲ་བོ་བྱས་སོང་བ། དེ་བྱས་ད་ལྟ་ངས་སང་ཐད་ལ་སྐད་ཆ་དྲི་གི་བཅུག་སོང་། དྲི་བ་དེ་ད་ད་ལྟ་ཅིག་ལས་འགུལ་དེ་དེ་འདྲ་ལ་མང་པོ་ཅིག་ཡོང་གི་མི་འདུག་མ་ཡོང་ཡག་གི་རྒྱུ་མཚན་དེ་བོད་ནང་ལོགས་ལ་ད་སྤུན་ཀྱག་ཐུག་འཕྲད་དང་བོད་ནང་ལོགས་ལ་སྤུན་ཀྱག་ལ་དཀའ་ངལ་འཕྲད་ཀྱི་ཡོད་པའི་རྒྱུ་མཚན་བཤད་ཀྱི་འདུག་དེ་བརྒྱ་ཆ་ག་ཚོད་ཡོད་རེད་ཟེར་བས། རེད། ད་གནས་ཚུལ་དེ་ག་རང་དང་འབྲེལ་བའི་ཐོག་ལ་ང་ཚོ་ཕལ་ཆེར་ཟླ་བ་གཅིག་གོང་ལ་ནིའུ་ཡོག་ལ་ང་ཚོ་ད་དེ་ངའི་ཚོགས་པ་དེ་མིང་གཏོང་གི་མིན་རེད་བ། ཚོགས་པ་གལ་ཆེན་པོ་ཅིག་གིས་ང་ཚོ་ཉི་མ་གཉིས་གསང་བ་གི་ཚོགས་འདུ་གི་བཟོ་རོགས་གྱིས། ད་ཡི་ཕར་ཡོ་རོབ་རེད། རྒྱ་གར་རེད། དེ་ནས་ཨ་རི་གི་མངའ་སྡེ་འདྲ་མིན་ནས་ཕེབས་ནས་ང་ཚོ་ཉི་མ་གཉིས་ཚོགས་འདུ་ཚོགས་པ་དེའི་སྐོར་ལ་གནད་དོན་དེ་དང་ད་འབྲེལ་བ་ཆེན་པོ་ཡོད་རེད་བ། ད་དེ་སྐད་ཆ་ཚང་མ་ཞུ་དགོས་འདུག་འདི་དཀའ་ངལ་དེ་དཔེ་དཀའ་ངལ་ཆེན་པོ་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་རེད་བ། སྤྱིར་བཏང་ང་ཚོ་གི་ད་དགྲ་བོ་རྒྱ་ནག་ལ་ངོ་རྒོལ་གྱི་ལས་འགུལ་ནང་མཉམ་ཞུགས་བྱེད་མཁན་དེ་ལོ་ཁ་ཤས་ནང་སྐྱོ་རུ་ཕྱིན་ཡོད་རེད། ཨ་ནི་དེའི་སྐྱོ་རུ་འགྲོ་ཡག་གི་རྒྱུ་རྐྱེན་མང་པོ་གཅིག་ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་རྒྱལ་ཞེན་གྱི་བསམ་བློ་དེ་སྐྱོ་རུ་ཕྱིན། རྒྱ་ནག་ལ་དགྲ་ཡིན་པའི་འདུ་ཤེས་དེ་སྐྱོ་རུ་ཕྱིན། བོད་པ་ནང་ལོགས་ལ་དགྲ་གསར་པ་ཅིག་བཟོས་རེད་བ། ཨ་ནི་ཁོར་ཡུག་དེ་དེ་འདྲས་ཀྱི་སྐྱོ་བོ་ཅིག་ཆགས་འགྲོ་དུས་ཙམ་པ་ལ། ཨ་ནི་སྐད་འབོད་ལ་ཡོང་མཁན་དེ་རང་བཞིན་གྱི་ཉུང་རུ་ཅིག་ཕྱིན་ཡོད། དེ་གཅིག་རེད་བ། ཁྱེད་རང་གི་དྲི་བ་དང་འབྲེལ་བ་ཡོད་རྒྱུ་དེ། བོད་ནང་ལོགས་ལ་སྤུན་ཀྱག་ལ་དཀའ་ངལ་འཕྲད་ཀྱི་འདུག་ལབ་དེ་དངོས་གནས་ཚུལ་རེད་བ། དངོས་གནས་ཚུལ་རེད་དེ། དེ་དཀའ་ངལ་དེ་དཔེ་ཆེན་པོ་རེད། ཡིན་ན་ལས། ངའི་བསམ་བློ་གཏོང་སྟངས་འདྲ་བོ་དེ་ག་རེ་རེད་ལབ་ན་རེད་བ། དཀའ་ངལ་ཡོད་རེད་ཟེར། ང་ཚོ་སྤུན་ཀྱག་ལ་གཉེན་འཕྲད་དགོས་དེ་རྩ་ཆེན་པོ་རེད། དངོས་གནས་ཁོ་རང་རེད་བ། ཕ་མ་སྤུན་ཀྱག་ལ་སུ་ཡིན་ན་ཐུག་འཕྲད་བྱེད་སྙིང་བྲོ་གི་རེད། ཕ་ས་ཕ་ཡུལ་མཐོང་སྙིང་བྲོ་གི་རེད། དྲན་གི་རེད་རེད་བ། དེ་གལ་ཆེན་པོ་རེད། གཉེན་འཕྲད་དགོས་དེ། ཡིན་ན་ལས། ང་ཚོ་ད་ལྟ་རྒྱལ་ཁབ་དང་པོ་རྒྱ་གར་ལ་སླེབས། རྒྱ་གར་ནས་རྒྱལ་ཁབ་གཞན་དག་ཅིག་ལ་ཡང་བསྐྱར་སྐྱབས་བཅོལ་ཅིག་སླེབས་ཡོད་རེད་བ། རྒྱ་གར་ལ་སྐྱབས་བཅོལ་ཡོང་ནས་RC་ཅིག་ཞུས་ཡོད་རེད། ད་དེ་ནས་ཡང་དེ་བཞག་ནས་ཁེ་ན་ཌ་ཡིན་ན་འདྲ། ཨ་རི་ཡིན་ན། ཡོ་རོབ་ཡིན་ན་འདྲ། ཡང་མི་སེར་གྱི་ལག་འཁྱེར་ཅིག་ཞུ་གི་ཡོད་རེད་བ། དེ་ཚོ་ཚང་མ་ཞུ་བའི་སྐབས་ང་ཚོས་རྒྱུ་མཚན་འདྲ་བོ་དེ་གཅིག་ཤེས་ཡོད་རེད། ག་རེ་ཤེས་ཡོད་རེད། ངའི་རྒྱལ་ཁབ་རྒྱ་མིས་ཟ་སོང་། ངའི་ལུང་པ་ལ་རང་དབང་མེད་རེད་བ། དེའི་རྒྱུ་མཚན་གྱིས་ང་སྐྱབས་བཅོལ་སྤྲད་རོགས་གྱིས་ལབ་དུས་ང་ཚོ་ཚང་མ་གིས་ད་བཙོང་ལབ་ན་འགྲིག་གི་ཡོད་ཀྱི་མ་རེད་བ། ང་ཚོ་ཚང་མ་གིས་ག་རེ་བེད་སྤྱོད་གཏོང་ཡོད་རེད་ཟེར་ན། བོད་པའི་འཐབ་རྩོད་ལབ་དེ་བེད་སྤྱོད་གཏོང་ཡོད་རེད་བ། བེད་སྤྱོད་གཏོང་ཡོད་དུས་དངོས་གནས་བྱས་པ་ཡིན་ན་མ་མཐའ་ཡང་དེ་ལ་ང་ཚོས་རིན་པ་ཅིག་སྤྲད་དགོས་ཀྱི་ཡོད་རེད་བ། བོད་པ་ཅིག་ཡིན་པའི་རྒྱུ་མཚན་གྱིས། ཁྱོད་རང་གིས་བོད་པའི་འཐབ་རྩོད་ལ་འགན་འཁྱེར་གྱི་མེད་པ་ཡིན་ན་ལས། ཁྱོད་རང་གིས་RC་རག་པའི་གི་རིན་པ་ཅིག་ཁེ་ན་ཌ་དང་ཨ་རི་དང་ཡོ་རོབ་ཀྱི་མི་སེར་རག་པའི་གི་དེ་ལ་རིན་པ་ཅིག་སྤྲད་དགོས་ཀྱི་རེད་བ། རེད་བ། དངོས་གནས་བྱས་ན། དེ་འདྲ་ཡིན་པའི་རྒྱུ་མཚན་གྱིས། གནས་ཚུལ་ཆུང་ཤོས་ཅིག་དེ་ལ་བསམ་བློ་གཏོང་ན་འདྲ། དེ་ལས་རྒྱ་ཆེ་ཡ་ད་ལྟ་བར་དུ་མདོ་དབུས་ཁམས་གསུམ་ཀ་གི་སྤུན་ཟླ་ཁྲི་ཚོ་འབུམ་ཚོ་མང་པོ་ཅིག་གིས་འཐབ་རྩོད་ལ་དང་བོད་རང་བཙན་སླར་གསོ་བྱེད་ཡ་ཆེད་དུ་སྲོག་གཏོང་ཡོད་པ་དེ་ལ་བསམ་བློ་ཅིག་གཏོང་བ་ཡིན་ན། ང་ཚོ་གི་བོད་ནང་བརྙན་འཕྲིན་རེད་བ། དེ་དངོས་གནས་བྱས་ན་བློས་གཏོང་ཐུབ་དགོས་ཀྱི་རེད་དྲན་གྱི་ཡོད་རེད། ད་ངའི་བསམ་ཚུལ་ལ་རེད་བ། དེ་ངས་ཁ་རྒྱག་པ་བཤད་ཀྱི་མེད། ད་དོན་གྲུབ་ལགས་སོ་སོའི་བློས་གཏོང་ཡོད་རེད་བ། ང་འདྲ་བོ་ཆ་བཞག་པ་ཡིན་ན་འདི་ད་ང་ཚོ་གཞོན་ནུའི་ཚོགས་མི་རྒན་རེད། དོན་གྲུབ་ཚེ་རིང་ལགས་བསྡད་འདུག་བ། མཁྱེན་གྱི་རེད་བ། གཞོན་ནུའི་གི་དབུས་ས་གཉིས་ཀྱི་རྒྱུན་ལས་ལོ་12བྱས་ཡིན། ཁོ་རང་ཚོ་རེད་ང་ལ་འོས་ཤོག་བླུགས་མཁན་རེད་བ། 2007ལ་འོས་ཤོག་བླུགས་ནས་དབུས་རྒྱུན་ལས་བསྐོས་པའི་སྐབས་ལ་ངས་དེའི་འོས་ཤོག་དེ་དང་ལེན་བྱས། ང་དཀའ་ལས་ཁག་པོ་ཞེ་པོ་བྱུང་རེད་བ། དབུས་རྒྱུན་ལས་ལ་འོས་ཤོག་བླུགས་རྒྱུར་ཁོང་ཚོ་རེད། ད་འོས་ཤོག་བླུགས་དུས་ང་ལ་དཀའ་ལས་ཞེ་པོ་རེད། དངོས་ཡོད་གནས་ཚུལ་རེད། དེ་དུས་ང་བོད་ནང་ལོགས་ལ་ང་རང་གི་ཨ་ཅག་དང་སྤུན་ཀྱག་དེ་ཚོ་ལ་རེ་བ་བཏགས་སུ་ཡོད་རེད། ཁ་པར་ནང་ལོགས་ལ་རེད་བ། ད་གཞོན་ནུ་ལ་དེ་རྒྱ་མིའི་འཇིགས་སྐུལ་རིང་ལུགས་དང་ད་གང་ལྟར་དགྲ་དགྲ་ནག་ཅིག་བརྩི་གི་ཡོད་ཧ་གོ་གི་ཡོད་དུས། ང་གཞོན་ནུའི་རྒྱུན་ལས་དེ་ཁས་ལེན་བྱས་པ་ཡིན་ན། ད་ངའི་སྤུན་ཀྱག་ལ་འབྲེལ་བ་མ་བྱས་ན་འགྲོ་ས་ཡོད་མ་རེད་ད་རེད་བ། ད་ང་གི་གདམ་ག་ཅིག་བྱེད་དགོས་ཀྱི་རེད་བ། ཡང་མིན་ན་སྤུན་ཀྱག་འབྲེལ་བ་བྱེད་ཡ་དེ་བཞག་དགོས་ཀྱི་རེད། ཡང་མིན་ན་གཞོན་ནུའི་དབུས་རྒྱུན་ལས་བྱེད་ཡ་དེ་བཞག་དགོས་ཀྱི་རེད་བ། དེ་རིགས་བརྒྱུད་རིམ་ནང་ང་རང་འདྲ་བོ་བྱས་ན་ཐག་གཙང་མ་བྱས་ནས་ཉི་མ་དེ་ནས་བཟུང་སྟེ་ངས་དངོས་གནས་ཁོ་རང་གི་རྦད་དེ་ང་རང་གི་སྤུན་ཀྱག་ལ་རྦད་དེ་འབྲེལ་བ་ཚང་མ་བཅད་ཞིག་རེད་བ། ད་ལྟ་བར་དུ་ད་2007ནས་ལོ་ག་ཚོད་འགྲོ་གི་རེད། སྤུན་ཀྱག་གི་སྐད་རྩ་བ་ཉིད་ནས་གོ་མ་མྱོང་། སྤུན་ཀྱག་གི་གནས་ཚུལ་ཅིག་གོ་གི་ཡོད་ན་ད་དེ་ལྷོ་ཕྱོགས་དེ་བ་ང་རང་གི་ཨ་ཞང་གི་བུ་ཨ་ཁུའི་བུ་དེ་ཚོ་གིས་ཅིག་གནས་ཚུལ་ཅིག་སྤྲད་ན་སྤྲད་རེད། ཅིག་སྤུན་ཀྱག་ཅིག་གྲོངས་བཞག་ཅིག་ཅིག་རེད་བཞག་ལབ་གནས་ཚུལ་དེ་འདྲ་ཅིག་གོ་གི་ཡོད་རེད། དེ་མི་གཞན་པ་ཅིག་ནས་གོ་གི་ཡོད། དེ་བྱེད་དུས་ཙམ་པ་ལ་ང་ཚོ་གི་བརྙན་འཕྲིན་བྱེད་ཡ་དེ་བློས་གཏོང་བྱེད་ཐུབ་དགོས་ཀྱི་རེད་དྲན་གྱི་ཡོད། ད་ངས་བསམ་ན་ར་དཀའ་ངལ་དེ་ཡོད་རེད་ཚང་མ་ལ་ར། དེ་རིམ་པ་འདྲ་བོ་གཅིག་རེད་ར། ད་ད་ལྟ་ཡང་ཐབས་ལམ་མེད་པ་ཡིན་མ་རེད། དྲང་པོ་བཤད་ན་ར། ཀོ་བིཌ་19གི་སྐབས་ལ་ང་ཚོ་རིག་པ་གསར་བ་ཅིག་ང་ཡིན་ན་རིག་པ་གསར་བ་ཅིག་འདུག་དྲན་གྱི་ཡོད། ད་ཁ་རས་རྒྱག་རིག་པ་ཅིག་དར་ཡོད་ར། དངོས་གནས་ཀྱི་འཐབ་རྩོད་ལ་སེམས་མཉམ་ཞུགས་བྱེད་ཀྱི་སེམས་ཤུགས་ཡོད་ན་ར། ཁ་རས་བརྒྱབ་ནས་ལས་འགུལ་ལ་ཤོག་ད་ར། གདོང་པ་བསྟན་དགོས་ཡ་གལ་ཡོད་མ་རེད་བ། ར། དེ་བྱེད་དུས་རྡོག་རྡོག་དེ་ངས་ག་རེ་ཞུ་གི་ཡོད་ཟེར་ན་ར། སྐོར་ར་གཡས་ནས་བརྒྱབ་ན་འདྲ། སྐོར་ར་གཡོན་ནས་བརྒྱབ་ན་འདྲ། གང་ལྟར་ང་ཚོ་འཐབ་རྩོད་བློས་གཏོང་ཡག་གི་ང་ཚོ་གི་གདམ་ག་དེ་ཡོད་མ་རེད། ང་ཚོ་ལ་ད་ལྟ་ར། ངས་ད་ནང་ཞུས་སོང་། རྣམ་པ་ཚོ་ལ་དེ་ཚོར་བ་དེ་ཏན་ཏན་བྱུང་ཡོད། ང་ཟླ་བ་ཁ་ཤས་ཀྱི་གོང་ལ་ཨ་རིའི་མི་སེར་ཆགས་པའི་སྐད་ཆ་རེད་ར། དངོས་གནས་དགའ་བསྡད་ཡ་གལ་མི་འདུག་ད། དེ་འདྲ་གི་མི་སེར་གྱི་ལན་དེ་སོ་སོ་ངོ་ཚ་ཡ་འདྲ་བོ་ཅིག་གཉའ་ཆག་ཡ་འདྲ་བོ་ཅིག་རེད་ཤག་དྲང་པོ་བཤད་ན་ར། ཨིན་ཊར་བིའུ་བྱེད་པའི་བརྒྱུད་རིམ་ནང་ལོགས་ལ་རྩིས་རྒྱབ་ཡིན། ཡིག་ཆ་སྤྲད་པའི་བརྒྱུད་རིམ་ནང་ལ་རྩིས་རྒྱབ་ཡིན། རྩིས་ག་ཚད་མི་དགོས་ག་ཚད་རྒྱབ་པ་ཡིན་ན་ལས་རྒྱ་མི་མིང་དེ་འཁྱེར་དགོས་ཀྱི་འདུག་ར། གདམ་ག་མི་འདུག་གནས་སྟངས་དེ་འདྲ་ཅིག་རེད། ངས་ད་གིན་བཤད་པ་ནང་བཞིན་ང་ཚོའི་རྒྱལ་ཁབ་ཤོར་བ་མ་ཟད་རྒྱལ་ཁབ་ཀྱི་ལོ་རྒྱུས་དེ་ཤོར། མི་སྒེར་རེ་རེ་གི་ལོ་རྒྱུས་དེ་ཤོར་འགྲོ་དགོས། ད་བསམ་བློ་གཏོང་དུས་ར། ང་ཚོ་གི་ཕ་ས་ཕ་ཡུལ་རྒྱལ་ཁབ་དེ་ག་ནས་ཡིན་པ་འཛམ་བུ་གླིང་གི་ཡིག་ཚགས་ནང་བཀོད་ས་ཡོད་མ་རེད། ད་གནས་སྟངས་དེ་འདྲའི་སྐྱོ་བོ་ཅིག་སླེབས་འདུག་འགྲོ་བ་མི་གཅིག་ལ་བསམ་བློ་གཏོང་ན་དེ་ཧ་ལས་པའི་ཐབས་སྐྱོ་བོ་རེད། དེ་ང་དོན་གྲུབ་ལྷ་དར་གཅིག་པུ་སྐྱོ་བོ་མ་རེད། ད་མཐོ་ས་ནས་དམའ་ས་བར་གནས་སྟངས་དེ་འདྲ་ཅིག་ནང་ལོགས་བསྡད་ཡོད། དེ་ང་ཚོས་བརྗེད་ཉན་གི་མ། བཀྲ་ཤིས་བདེ་ལེགས། नमस्कार। ང་དེ་དྲི་བ་དེ་འདྲ་གང་ཡང་མེད། ཨ་ནི་དེ་ང་ཚོ་སྤོ་བོ་གཉིས་འདུག་ཞུ་ནས། But I think I want to talk to the young people. Yeah? And I recognize that there's a lot of, we have issues in our community because we are not speaking to each other. What I want to say is that I don't see a contradiction, a dichotomy between supporting Ume Lam and supporting independence. They are strategies. What you have to support is the well-being of our people, not here. And you're right, we have become perfect refugees. We're so worried about ourselves. यहाँ के बैठे, गाड़ी है, मकान है, काम अच्छा है, हाँ? सोच लो कि क्या हो रहा है वहाँ हमारे जो देश में। Why speak Hindi? I grew up in India. I proudly speak Hindi. But I also am Tibetan. Yeah. So I think I see women, and that's why I'm here. We drove, Shirab and I, this morning in the storm to be here to respect and welcome our patriots. It doesn't mean I agree with everything they say, but I respect them. What What is democracy? We are saying we're building democracy. चीन के खिलाफ हम कह रहे हैं कि हम डेमोक्रेटिक बना रहे हैं। What is the first rule of democracy? That we can have different opinions. It's in China that you learn you can only have one opinion. It is Xi Jinping thought or Mao Zedong thought. You see? So I'm a little, I didn't want to speak today. मैं कुछ नहीं कहना चाहता था, but ऐसे लगा मुझे कि कुछ कहना चाहिए कि I want to talk to young people. One other thing you have to do, please learn about our people. There's so much material out there. There's Jamyang Norbu's books and things, but so much out there. Learn, for God's sake. Read. Our ancestors were great scholars. We have forgotten how to read. Huh? So don't expect, and this is another reason I respect, don't expect others to save us until we have the agency to begin that process. You know? So ད་ག་རང་ཞུ་བ་ཡིན། This, I don't see a dichotomy. I'm actually formally support དབུ་མའི་ལམ, but at some point we have to ask for the results. You see? No नतीजा, then we have to look at it. So it's not either or. You know, and I've had many conversations with Jamyang Norbu on this too. I don't see a problem. Let us not make a problem in our own. ང་ཚོ་མི་བར་གང་བྱས་ཡོད་མ་རེད། Think about it. ཨ་ནི་ང་ཚོ་ནང་ཁུལ་ལ་རྒྱག་རེས་རྒྱག་རེས་ད་ནི་སུ་ཕན་ཐོགས་རེད། Always ask the question when something is going on. Who benefits? I tell you, all of this thing, we can have legitimate differences, but all this incendiary thing that we divide each other, Xi Jinping benefits. Yeah? I don't know what's happened to us. We are supposed to be children of the great kings, Songtsen Gampo and all. Have we lost our brains? I don't know. Please, you are young people, think about it. You know, so let us not only be perfect refugees, let us act, let us read, let us be critical in our thinking. Then we can have really interesting debate with each other. You know. So that's all. And one last thing, Netaji के विषय में, you see, in India what happened? Netaji was part of Indian National Congress. Then he left because he said, "We have to fight the British." Then the Japan War started. He went and started Indian National Army in Japan. This is something I know a lot about because I grew up in India and I made a business to know about it. But now look what happened after the British won the war. And the INA was part of the defeated Japanese. The British wanted to try all of those people from India for treason. Okay? They brought them to Delhi and they said, "अच्छा, make these guys, they defied the empire." Nehru, the entire Congress, Nehru was the lawyer who defended them. Yeah? There were people, you know, although they had a policy difference with Netaji, in the face of British oppression, the Congress Party and Nehru and all came. So when you grow up, as I did as a child in India, you will see, especially in Bengal, there's Gandhi, Nehru, and Netaji's picture. So I think we have to learn from these things, you know. We have to respect our patriots and not make divisions of, you know, X, Y, he did, she did, they come from here, they speak this. This is the part of Kharsagra. They follow this school of religion. I mean, for God's sake, we're so few. We're all Tibetans. We can have differences. That's not a problem. But we have to have a democratic solution. So I don't want to say anything else, but I just wanted to say this for young people. You know, I'm not promoting any line. I'm not saying you believe this, you believe that. But be critical, think, and act. བོད་རྒྱལ་ལོ། ཨ་ནི་ཊོ་རོན་ཊོ་ལ་འཇམ་དབྱངས་ནོར་བུ་ལགས་དང་ཨ་ནི་དོན་གྲུབ་ལགས་དང་གཉིས་ལ་འདི་ག་ཕེབས་པ་དང་སྙིང་ཐག་པ་ནས་ཐུགས་རྗེ་གནང་ཟེར་ཞུ་ཡ་ཡིན། དེ་དང་མཉམ་དུ་ཨ་ནི་ད་རིང་ང་རང་སྒེར་ལ་ཡང་ཨ་ནི་འདི་རང་བཙན་གྱི་ལྟ་བ་འཁྱེར་ཡ་དང་ང་ཚོ་འཐབ་རྩོད་ཀྱི་དེ་མུ་མཐུད་ནས་གནས་དགོས་ཡ་དེ་གལ་ག་ཚོད་ཆེན་པོ་ཡིན་མིན་དེ་བསྐྱར་དུ་ཨ་ནི་བསྐྱར་གསོ་སོ་སོ་ལ་དྲན་གསོ་ཡག་པོ་ཅིག་ཆགས་སོང་། ཨ་ནི་དེ་དྲན་གསོ་གནང་བ་དང་སྙིང་ཐག་པ་ནས་ཐུགས་རྗེ་གནང་ཟེར་ཞུ་ཡ་ཡིན། ཨ་ནི་དམིགས་བསལ་གྱི་འཇམ་དབྱངས་ནོར་བུ་ལགས་ཀྱིས་ཨ་ནི་ད་རིང་ང་ཚོ་ཚོགས་འདུ་འདི་དེ་ལ་ཕེབས་ནས་རེ་བ་ཆེན་པོ་ཞིག་ཐོག་ནས་ང་ཚོ་ཕེབས་གནང་ཤག་རེ་བ་འདི་བཅོལ་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཟེར་ནས་ཞུ་ཡ་ཡིན། ཨ་ནི་ད་འདི་ནང་ལོགས་ལ་དྲི་བ་བཀོད་མཁན་དང་ཨ་ནི་མཁས་དབང་གཉིས་ཀྱི་གསུང་བཤད་ལ་མཐུན་པའི་ཕྱོགས་དཔེ་མི་སྲིད་མང་པོ་འདུག་ཨ་ནི་ད་རིང་ངེད་ཀྱི་དམིགས་བསལ་གྱི་དྲི་བ་འདི་ག་རེ་ཡིན་ཞུས་པ་ཡིན་ན། ཨ་ནི་འཇམ་དབྱངས་ནོར་བུ་ལགས་ཀྱིས་ཨ་ནི་High Asia Research Center ཟེར་ནས་འདུག་ཟེར་ནས་འདུག་གསུངས་གནང་ཤག་ཨ་ནི་འདི་དཔེ་མི་སྲིད་འཇམ་དབྱངས་ནོར་བུ་ལགས་འཛིན་གྲྭ་12་མ་ཞིག་ཕེབས་ཡོད་མ་རེད་གསུང་གི་ཡོད་རེད། ཡིན་པ་ཡིན་ནའི་དངོས་གནས་ང་ཚོ་ཡིད་སྨོན་སྐྱེ་དགོས་ཡ་གི་ཨ་ནི་དེབ་དཔེ་མི་སྲིད་མང་པོ་བཏོན་ཡོད་རེད། བྲིས་ཡོད་རེད། ད་རིང་གི་དེབ་ཉེ་ཆར་བཏོན་པའི་འདི་དེབ་པེ་ཇི་700 800་འདུག་ཟེར་ནས་བྲིས་གནང་བ་དེ་དངོས་གནས་གཟི་བརྗིད་དང་ང་རང་ཚོ་ལ་རོལ་མོ་ཌེལ་དང་ང་ཚོ་ལ་རྗེས་སུ་ཡི་རང་བྱེད་དགོས་ཡ་གི་གནས་ཚུལ་ཅིག་རེད་བསམ་གྱི་འདུག་དེ་དང་མཉམ་དུ་ལ་ཨ་ནི་High Asia Research Center འདི་བཙུགས་ནས་ད་ངའི་དྲི་བ་འདི་ཨ་ནི་ང་རང་ཚོ་འཐབ་རྩོད་རང་བཞིན་དང་ནང་བཞིན་འཐབ་རྩོད་རྒྱུན་འཁྱོངས་ཡོང་ཡ་གི་ལྟ་བ་དང་དེ་ཚོ་མར་སྤེལ་ཡ་ལ་ཨ་ནི་འཇམ་དབྱངས་ནོར་བུ་ལགས་ཀྱི་Research Center དེ་ནས་ལས་གཞི་ག་འདྲ་ཞིག་གནང་གི་ཡོད་ན། ད་ག་ནང་བཞིན་ཨ་ནི་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་རེད། མཁས་དབང་མང་པོ་ཡོད་རེད། དེ་དུས་ཨ་ནི་ང་རང་ཚོ་ལོ་རྒྱུས་དེ་ཨ་ནི་མུ་མཐུད་ནས་རྒྱུན་འཁྱོངས་བྱེད་དགོས་དང་མུ་མཐུད་ནས་གནས་དགོས་ཡ་དེ་གལ་ཆེན་པོ་ཡོད་དུས་ལོ་རྒྱུས་དེ་ང་རང་ཚོ་གཞོན་སྐྱེས་ཚོ་ལ་སྤེལ་ཡ་གི་ལས་གཞི་དེ་འདྲས་ཅིག་ཡོད་ན་ཟེར་ནས་ཨ་ནི་དྲི་བ་དྲིས་ནས་འགྲོ་སོང་། ཐུགས་རྗེ་གནང་། ཐུགས་རྗེ་གནང་། ད་ཁྱེད་རང་གང་ལྟར་འདི་ངའི་གང་ལྟར་འདི་ཉམས་ཞིབ་ཁང་འདི་བཙུགས་ཡག་གི་ཐོག་དྲི་བ་གནང་འདི་དང་ཐུགས་རྗེ་གནང་ཞུ་ཡིན། ཅིག་ཞུ་དགོས་བསམ་སོང་། ང་ཅིག་བལྟས་བྱས། ད་བྱས་ན་འདི་ནང་ནས་ཁྱེད་རང་ང་ད་འཛིན་གྲྭ་12་མ་གཏོགས་བྱས་ཡོད་མ་རེད་གསུང་ཡ་འདི་ཞེ་དྲག་ནོར་འཁྲུལ་ད། ངས་ཞུས་དགོས། ང་འཛིན་གྲྭ་11་རེད། ང་ཚོ་སྔས་མ་12་ཡོད་མ་རེད། རྒྱ་གར་ལ་ང་ལོ་ཆུང་ཆུང་ཡིན་དུས་འཛིན་གྲྭ་11་དེ་O levels གང་ཚོ་དེ་དུས་ཚར་གི་རེད། གཞུག་གུ་ཨིན་དིར་གྷན་དྷི་སྐབས་12་བཟོས། བྱས་ནས་ད་ག་ཚོད་རེད། དོན་དག་ལྟེ་བ་དེ་ག་རེ་ཟེར་ན། ང་རང་དོ་སྣང་སླེབས་ཡ་དེ་ང་ཚོ་དུས་ངས་སྔས་མ་ཡང་ད་ང་ཚོ་ཆེ་རྡ་རམ་ས་ལ་དང་པོ་སླེབས་དུས་ནས་བཞིན་བོད་པའི་ལས་ཀ་བྱེད་དུས་དོ་སྣང་ཞིག་སླེབས་ཀྱི་འདུག་ང་རང་བཞིན་གྱིས། འདི་དུས་ཨིན་དཔེ་མཛོད་ཁང་འདི་ཚོ་སྒོ་ཕྱེ་ཚར་རེད། ང་ཚོ་གང་ག་ཕར་ཚུར་རྩོད་པ་ཞེ་པོ་ཅིག་བོད་པའི་སྤྱི་ཚོགས་ནང་དེ་དེབ་འདི་ནང་བྲིས་ཡོད། ཡ་ཆབ་མདོའི་སྐོར་ལ་རྙོག་དྲ་ཆགས་ཡོད་ཕར་ཚུར། ད་ཁ་ཤས་ཟེར་ན་ཨོ་དེ་དུས་བོད་གཞུང་གིས་ཇ་དམག་བརྒྱབ་ཡོད་ན་ཟེར་ཏེ་དམག་དཔོན་གསར་པ་བསྐོས། ང་ཚོ་གང་ག་ད་སོ་སོའི་ལུང་པ་ཤོར་ཙང་མི་གང་ག་དེ་སེམས་ཁྲལ་བྱོས་པ། ཨེ་ནི་ང་ཚོ་སྐད་ཆ་བཤད་ཡག་གི་conversation topic གང་ག་ད་ཆབ་མདོ་ད་བོད་པའི་རྙོག་དྲ་འདི་རེད། ཚེ་འདིའི་ད་ག་ས་རིམ་པ་རིམ་པ་ཟེར་ནས་ད་བར་དུ་ང་ཚོ་ཉམས་ཞིབ་ཁང་ཨ་མ་ནི་མ་ཆེན་བོད་ག་ས་ཉམས་ཞིབ་ཁང་ཅིག་བཙུགས་པ་རེད། ད་བྱས་ནས་ད་མཐའ་མ་དེ་ད་last འགྲོ་ཅིག་ཡིན། ད་ག་ས་རེད། ནིའུ་ཡོག་ལ་ང་ཚོས་ད་South Asia ཉམས་ཞིབ་ཁང་ཅིག་བཙུགས་ཡ་དེ་འདི་ཡིན། South Asia ལབ་ཡ་དེ་གང་ཡིན་ཟེར་ན་མང་པོ་ཅིག་ཧི་མ་ལ་ཡ་སྐད་ཆ་བཤད་ཀྱི་འདུག་ང་དེང་སང་། ངས་དེ་སྐྱོན་ཞིག་འདུག་ཧི་མ་ལ་ཡ་ཟེར་དུས་རི་རྒྱུད་གཅིག་པོ་འདུག་པ། འདིའི་ནང་མི་རིགས་མི་ཏན་ཏན་འདི་ནང་རིག་གནས་དང་གང་ག་ཡོད་རེད། ཁོ་རང་ཆ་ལག་ཚང་ག་ཡོད་རེད། དེ་South Asia ཟེར་དུས་ཧི་མ་ལ་ཡ་བྱས་བོད་ཀྱི་plateau ཅིག་ཡོད་རེད། ས་མཐོ་དེ་རེད་པ། འདིའི་སྒང་ལ་ཤིན་ཅང་དང་འདི་ཚོ་གང་སྔས་མ་ང་ཚོ་བོད་ཁོངས་གཏོགས་རེད་པ། འདི་ཚོ་གང་ག་ཚུད་པའི་ང་ཚོས་ཉམས་ཞིབ་བྱེད་ཡ་ཅིག་གི་ང་རས་ཡིན་ན་ད་ཧམ་པ་བྱས་ནས་འདིའི་དོན་དག་དེ་ནི་ནིའུ་ཡོག་གི་basement ཅིག་ཡོད་རེད་པ། ཆུང་ཆུང་ཅིག་ཡོད་རེད། སྐྱོ་བོ་རེ་བྱེད་རེ་བྱས་ན་ནིའུ་ཡོག་ཡིན་ཙང་ཁང་གླ་ཆེན་པོ་ཞིག་རག་རེད་པ། ད་རེ་བ་ཅིག་ག་རེ་ཟེར་ན་འདི་སྔས་ནས་ང་གཅིག་པོ་མ་རེད། ངའི་རོགས་པ་ད་འདི་Professor Elliot Sperling Indiana གི་ནང་ནས་བོད་རིག་པའི་ཐོག་དཔེ་མི་སྲིད་མཁས་པ། ད་བོད་པའི་ནང་ལ་ད་དེ་ཕྱི་རྒྱལ་ནང་མི་ལྔ་ཡོད་ན་ཁོ་རང་འདི་ནང་ནས་ཆེ་ཆེ་རེད། བོད་པའི་ཐོག་ནིའུ་ཡོག་གི་བོད་པ་གང་ག་དགའ་པོ་ཡོད། དངོས་གནས་སྐུ་ཡོན་ཆེན་པོ་རེད། བོད་སྐད་མི་ཁོ་རང་ཁྱད་མཚར་པོ་ཞེ་པོ་ཞིག་རྒྱབ་ཀྱི་རེད། ཁོ་རང་ག་ཚོད་ཇུ་ཝིཤ་རེད། གདངས་ཁྱད་མཚར་པོ་ཡོད་བྱས་ནས་བོད་སྐད་འགྲིག་ཐག་ཆོད། བོད་ཡིག་ཡག་ཐག་ཆོད། རྒྱ་སྐད་ཞིག་ཧ་ལས། ང་རང་ཚོ་མཉམ་དུ་ཅིག་ད་བོད་པའི་ཡིན་གཅིག་མིན་གཅིག་ཉམས་ཞིབ་སུ་བཅུག་ན་བོད་པའི་སྤྱི་ཚོགས་ནང་དགོས་ཀྱི་འདུག་ཟེར་བ། དེ་ཕྱི་རྒྱལ་དུ་ཚོ་གཅིག་པོ་ཤེས་ཡ་མ་རེད་ཟེར་བྱས་ང་ཚོ་ཅིག་བཙུགས། དེར་ཁོ་རང་ད་ང་ཚོ་ལམ་འགྲོ་མེད་ཙང་ཁོ་རང་འདི་ང་ནིའུ་ཡོག་ལ་མ་སླེབས་ཟེར་ཁོ་རང་གཤེགས་སོང་། ཕྱི་མ་ལ་ང་རང་གཉིས་མཉམ་དུ་ཨ་པར་ཊི་མེན་ཊི་ཉོས་ཡོད། ཁོ་རང་གི་ཨ་པར་ཊི་མེན་ཊི་གཅིག་ཉོས་པའི་རྗེས་ལ་ངས་ལོ་གཅིག་སྔོན་ལ་ངས་ཉོས་ཡོད། ད་བྱས་ནས་ཅིག་འགོ་རུ་ཚུགས་བྱས་ཕ་གིའི་ལས་འགན་ ང་ཚོ་ལས་འགུལ་རེ་མང་པོ་བྱེད་ཀྱི་ཡོད་རེད། དེ་ཐོག་ལ་ད་ཡིག་ཆ་ཏོག་ཙམ་ཞུས་རྣམ་པ་ཚོ་གནང་གི་ཡིན་ནའི་རེད་པ། དེའི་ནང་བོད་པའི་ཐོག་ལ་ང་རང་ཚོས་ཅིག་གྲོས་གླེང་བྱེད་ཡ། ཨེ་ནས་མཚམས་མཚམས་ད་ང་རས་བྱས་ང་རང་ཚོ་སྐུ་མགྲོན་མང་པོ་ཡོང་གི་ཡོད། རྒྱ་གར་མཁས་པ་དེ་འདྲ་རེད། ཕྱི་རྒྱལ་མཁས་པ་དེ་ཚོས་བཤད། བོད་པའི་ནང་ལ་མཁས་མཁན་དེ་ཚོས་མང་པོ་ཅིག་ཕེབས་ཀྱི་ཡོད་རེད། ཨེ་ནས་ཨ་ད་SFT་དང་གཞོན་ནུ་ལྷན་ཚོགས། ད་ལྟ་གཞོན་ནུ་ལྷན་ཚོགས་ཨ་ད་གཞི་ནས་ཕེབས་ཀྱི་ཡོད་རེད་པ། བྱས་ནས་ཁོང་ཚོ་ཕེབས་ཀྱི་འདུག་བྱས་ནས་འདི་ངས་SFT་ཁོང་ཚོས་ཕེབས་བྱས་ཁོ་རང་ཚོས་གནང་ཡ་དེ་ཚོ་གང་ཡིན་ཟེར་ན། ས་ཆ་འདི་ངས་ཨ་ད་འདི་ཡག་པོ་ཅིག་ག་རེ་ཟེར་ན་Jackson་ནང་དཀྱིལ་དེ་རེད། སབ་ཝེ་གི་རྩ་དག་རེད། མོག་མོག་ཟ་ས་གང་ག་དཀྱིལ་དེ་རེད་རོ། དེ་ཡིན་དུས་ལས་སླ་པོ་ཞིག་མཐོང་བ་མི་ཚོ་གང་ག་ལ། མི་50 60་ཙམ་མེད་རྐུབ་བཀྱག་རྒྱབ་ཐུབ་ཡ་ཡོད། དེ་ཡིན་དུས་བྱས་ཙང་རྗེས་མ་ཨ་ད་ཁེ་ན་ཌ་ནས་ཡང་རྣམ་པ་ཚོ་མར་ཕེབས་བྱས་ཡང་ཚོགས་འདུ་ཆེན་པོ་དེ་གནང་དགོས་ཡོད་ན་མི་གཅིག་གང་ཡོད་ང་ཚོར་པ། དེ་ཚོ་ནང་གནང་མི་རེད། ང་ཚོའི་ཕ་གིར་དཔེ་ཆུང་བ་རུ་འདི་ཕར་ཚུར། ཨ་འདི་དེབ་གསར་པ་དེ་འདྲའི་འགྲེམས་སྤེལ་གནང་ཡ་བྱས་ཙང་ངས་འདི་ངས་ལ་book launch་དེ་ཡོད་ར། ང་རང་གཅིག་པོ་མེད་པ་མི་གཞན་དག་གི་དེབ་དེ་འདྲའི་ང་རང་ཚོ་གསར་པ་དེ་བཏོན་ཡ། བསྟན་འཛིན་བརྩོན་འགྲུས་ལགས་ཁོ་རང་གི་དེབ་དེ་ཚོ་བཏོན་ཡ་དང་དེ་ཚོ་མང་པོ་ད་དུང་ཡང་ང་ཚོ་ཡང་འདི་ཧ་ད་འདི་ཡོད། ཧ་ད་ང་ཚོ་འདི་ང་ཚོ་ཨ་མྱེས་ཚང་ཐུབ་བསྟན་ལགས་ཀྱི་དེབ་གསར་པ་ཡག་པོ་ཞེ་པོ་བཏོན་ཤག་ཁོ་རང་གི་མི་ཚེ་ལོ་རྒྱུས་བྱས་འདི་ཡང་ང་ཚོ་launch་བྱེད་ཡ་གཅིག་གི་ད་བོད་པའི་ནང་ལ་དེབ་བཏོན་མཁན་ད་དེ་ཚོ་མང་པོ་ཅིག་ལ་ཧ་ད་བར་དུ་སྐྱོན་ཞིག་ག་རེ་ཟེར་ན་སོ་སོས་དེབ་ཅིག་པར་བརྒྱབ་རེད་བ། འདི་སོ་སོའི་ཉེ་རིང་བ་བཅུག་གྲོགས་པོ་ཡོང་དུས་རེ་རེ་སྤྲད་ཟེར་གྱི་མ་གཏོགས་འདི་ལ་ཁྱབ་བསྒྲགས་ཅིག་བྱེད་ཐུབ་ཡ་ཡོད་མ་རེད་བ། བྱས་འདི་མེད་པ་བྱས་ང་ཚོ་ཅིག་མི་ཚོས་དེབ་རེ་བཏོན་གནང་བ་ཡིན་ན་སྙན་ངག་རེ་བྲིས་པ་ཡིན་ན་ཁོ་ལ་སྡིངས་ཆ་ཞིག་དགོས་པ་རེད་བ། བྱས་ཙང་འདི་ང་རང་ཚོ་གཅིག་པོ་རང་བཙན་གཅིག་པོ་སྐད་ཆ་བཤད་ཡ་མ་རེད་བ། བོད་པའི་ནང་ལ་མི་ཚོ་གང་གར་གོ་སྐབས་ཅིག་སྤྲད་ཡ་ཅིག་ལས་ཀར་ཆེ་ཆུང་མ་བལྟས་པ་ཅིག་བྱེད་ཐུབ་ནས་འདིའི་ཐོག་ལ་ཅིག་ག་ཚོད་རེད། ང་ཚོ་ཅིག་ལས་ཀ་བྱེད་ཡ་ཅིག་གི་ཨ་ད་ཕ་གི་ནང་སྡིངས་ཆ་བཟོ་ཅིག་ང་ཚོས་ཅིག་བཙུགས་ཀྱི་ཡོད་རེད་བ། ཅིག་རྣམ་པ་ཚོས་འདིའི་ཐོག་རྒྱབ་སྐྱོར་ཞིག་གནང་རོགས་གནང་རེད་བ། རྗེས་མ་རྣམ་པ་ཚོ་ནིའུ་ཡོག་ལ་ཕེབས་དུས་ཡིན་གཅིག་མིན་གཅིག་ངས་དེ་ཁ་བྱང་དང་ཚོ་གང་འདི་ན་ཡོད། རྣམ་པ་ཚོ་ཕེབས་དང་ཁ་སང་ཁེ་ན་ཌ་ནས་མང་པོ་ཕེབས་ད་ཕེབས་ཤོག་རེད་བ། བསམ་འཕེལ་ལགས་ཀྱིས་འདི་སྔོན་ནས་ཕེབས་བྱས་ང་རང་གཉིས་རྩོད་པ་ཡག་ཐག་ཆོད་བརྒྱབ་ཡོད་པ། བྱས་ཙང་དྲན་ནས་གཞན་དག་ཚོས་ཕེབས། བྱས་ཙང་དེ་དོན་དུ་ཕེབས་རོགས་གནང་། ང་ཚོ་ཡང་ལྷོད་ལྷོད་བྱས་བཀའ་མོལ་གནང་ཡ་བྱུང་གི་རེད། གནད་འགག་ཆེན་པོ་ཅིག་ག་རེ་ཡོད་རེད་ཟེར་ན། རྣམ་པ་ཚོ་གང་ག་ལ་སོ་སོའི་family history་ཡོད། ཁྱེད་རང་ཚོ་གྲོང་གསེབ་ག་ནས་ཕེབས་ཡོད་ནས་ཁྱེད་རང་ཚོ་ཡབ་ཡུམ་དེ་ཚོ་གང་གས་ག་རེ་གནང་ཡོད་ནས་ཕྱག་ལས་རུ་ག་རེ་གནང་ཡོད་ནས་ངས་འདི་གནད་འགག་ཆེན་པོ་ཞེ་པོ་མཐོང་གི་ཡོད་རེད། ཆེ་ཆུང་མ་བལྟས། འདི་ཡིན་གཅིག་མིན་གཅིག་ང་ཚོ་ཕ་གིར་ཕེབས་བྱས་ཤོག་ལྷེ་ཁ་ཤས་ཤིག་མ་གཏོགས་མེད་ནས་བྲིས་གནང་ཡོད་ན་འདི་ཡིན་གཅིག་མིན་གཅིག་རང་ཚོ་གསོལ་རས་གནང་རོགས་གནང་། རྣམ་པ་ཚོ་ངས་གནས་ཚུལ་ཐོས་པ་འདི་དགོས་ཀྱི་ཡོད་ན་ངས་ཕུལ་ཐུབ་ན་བཀྲ་ཤིས་བདེ་ལེགས་བྱས། ངས་ཕུལ་མ་ཐུབ་ནས་ངས་ཕར་ཚུར་ཐབས་ཤེས་བྱས་བྱས་རེད་པ། ཁྱེད་རང་ཚོ་ཕ་ཡུལ་དུ་བ་ནས་ཡ་གཞན་དག་འདི་ཡོང་སྲིད་ཀྱི་རེད། མཁས་པ་དེ་བོད་པའི་ནང་འདྲ་མི་འདྲ་འདི་ཡོད། འདི་ཚོ་དེར་འབྲེལ་བ་བྱས་བྱས་ཡ་family history་ཟེར་འདུག་འདི་གནད་འགག་ཆེན་པོ་ཞེ་པོ་ཅིག་རེད། ངས་ད་རང་ཤོག་ངའི་སྐོར་དེབ་འདི་བྲིས་དུས་འདི་ང་ཚོ་དྲན་པ་བྱས་རོགས། དྲན་པ་དེ་ང་ཚོ་དཔའ་བོ་གཅིག་པོ་དྲན་པ་མ་རེད། ང་རང་ཚོ་འདིའི་སྔོན་ལ་ཕ་མ་སྤོ་བོ་དང་གང་ག་བོད་ནང་བྱུང་ཚར་བ་དེ་ཚོ་གང་གས་དྲན་དགོས་བྱེད་དུས་ང་རང་ཚོའི་ཧ་ད་འདི་ཉམས་ཞིབ་ཁང་འདིའི་ནང་ལ་འདི་ཚོའི་གྲས་གནས་ཚུལ་མང་པོ་ཞིག་བསགས་ཡོད། བྱས་ཙང་ལོ་ཆུང་ཆུང་མང་པོ་བྱུང་གི་རེད་པ། ངས་མིང་ཞུ་ཐུབ་ཡ་མེད། ཁ་ཤས་ག་ཡིན་ཟེར་ན། ཁ་ཤས་བོད་ནས་ཕེབས་ཀྱི་འདུག་དེ་ཚོ་གང་ག་ཅར་ཞུས་ནས་འགྲིག་མ་རེད། བྱས་ན་ཁོ་ཚོ་མང་པོ་ཅིག་གིས་བོད་ནང་ལ་སྐད་ཆ་མང་པོ་ཞིག་ད་དྲིས་ས་མི་འདུག་གསུང་གི་རེད་པ། ཕ་མའི་ལོ་རྒྱུས་འདི་ན་རིག་གནས་གསར་བརྗེའི་སྐོར་ཡིན་ནའི་བོད་ནང་སུ་གང་སྐད་ཆ་ཤེས་ཀྱི་མི་འདུག་གསུང་གི། བྱས་ཙང་ཁོ་ཚོ་ད་ང་ཚོའི་རྩ་ཉམས་ཞིབ་ཁང་ཆུང་ཆུང་འདི་ནང་ལས་ཁོ་ཚོས་ཕལ་ཆེར་བཀའ་འདྲི་གནང་མཁན་ཞེ་དྲག་འདུག་ང་ཚོས་གང་ཐུབ་ཐུབ་ཞུས། བྱས་ཙང་འདིའི་གྲས་འདི་ཆེན་པོ་མེད་ནའི་རེད་པ། ཕྱི་རྒྱལ་university་དེ་ཚོ་གང་ང་ཚོ་འབྲེལ་བ་ཟེར་མཁན་ཡོད་མ་རེད། བྱས་ན་ང་ལ་དཔེ་མཛོད་ཡག་ཐག་ཆོད་ཞུས། འདི་ནང་ནས་ངས་རྣམ་པ་ཚོ་ལ་ཕན་ཐོགས་ཡག་ལ་རྗེས་མ་འདིའི་ནང་ནས་ཕེབས་ཡིན་ན་ས་བཀྲ་ཡིན་ནའི་རེད། དེབ་ཡིན་ནའི་རེད། གནས་ཚུལ་ཡིན་ནའི་གང་ཐུབ་ཐུབ་ཅིག་རོགས་པ་ཞུ་ཡ། རྣམ་པ་ཚོ་ཕ་མ་དང་འདི་ཚོར་རྩད་གཅོད་གནང་དགོས་ཡིན་ནའི་རེད། སྔོན་མ་སྤོ་བོ་ཁོ་ཚོ་ག་ནས་ཕེབས་ཡོད་མེད། ཁྱེད་རང་གི་ཕ་ཡུལ་ལུང་པ་འདི་ཚོ་གནས་ཚུལ་འདི་ཡིན་ནའི་ག་རེ་ཡིན་ནའི་ཅིག་མགོ་གནང་དགོས་ཡོད་ན་ང་ཚོར་བཀའ་འདྲི་གནང་རོགས་གནང་རེད་པ། ང་ཚོས་གང་ཐུབ་ཐུབ་ཅིག་རོགས་པ་ཞུ་ཡ་ཡིན། ཐུགས་རྗེ་གནང་། ཚུལ་མང་པོ་ཞིག་བྱས་ཙང་ངས་འདི་ཐོག་ཡིག་ཆ་དེ་འཁྱེར་ཤག་པ། ང་ཚོས་ཧ་ད་གྲོས་ཆོད་འཇོག་པ་དང་པོ་ཞིག་ཚོགས་པ་བཙུགས་དུས་བཞག་པ་འདི་ཨིན་ཇི་དང་བོད་ཡིག་གཉིས་ཆའི་ནང་ཡོད་འདི་ནང་རེད་པ། resolution་འདི་ཚོ་གང་ག་བྱས་ཙང་འདི་གཅིག་གཟིགས་ན་ཡག་པོ་མེད་འགྲོ་བསམ་གི། བཙུགས་དུས་ཞེ་དྲག་serious་བྱས་ནས་ང་ཚོས་འདི་ད་ག་ཅིག་མི་ཁ་ཤས་འཛོམས་བྱས་resolution་བྲིས་མ་རེད། lawyer་རང་རེད་པ། བོད་པའི་ནང་ལོ་ཡར་ཡོད་པ་མི་གསུམ་མཉམ་དུ་ཁྲིད་བྱས་ང་ཚོ་འདི་ཚོ་གང་ག་བཟོས། སྤུས་དག་པོ་ཞིག་གང་ཐུབ་ཐུབ་བཟོས། བྱས་ཙང་འདི་གཟིགས་པ་ཡིན་ན་རྣམ་པ་ཚོས་ཅིག་བོད་པའི་ཨ་ད་ལས་ཀ་འདི་འདྲ་བྱེད་དུས་དངོས་གནས་སྤུས་དག་པོ་བྱེད་ཀྱི་འདུག་བསམ་པའི་རྣམ་པ་ཚོ་སྤོབས་པ་སྐྱེ་ཡ་ཅིག་ཡོད་རེད་པ། བྱས་ཙང་འདི་བོད་ཡིག་ཨིན་ཇི་ཨིན་ཇིའི་ཀོ་པི་ཡོད། ཀོ་པི་མང་པོ་ཞིག་མེད། བྱས་ན་རྣམ་པ་ཚོ་འདི་ཐོག་འདི་འདྲའི་ཐོག་དོ་སྣང་གནང་མཁན་ཡོད་ན་གཟིགས་རོགས་གནང་ཞེས་ཐུགས་རྗེ་གནང་ཞུ། ལགས་སོ། མཁས་དབང་འཇམ་དབྱངས་ནོར་བུ་ལགས་དང་ནས་དོན་གྲུབ་ལགས་དང་རྣམ་པ་གཉིས་ཀ་གི་དྲི་བ་གི་ཆ་ཤས་ཆ་ཚང་ལ་ལན་གནང་ཐུགས་རྗེ་ཆེ།